ལྷན་རྒྱས་སྐུ་ཁམས་བཟང་། ང་ལས་རིམ་གཙོ་སྐྱོང་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། ཉེ་ཆར་རྒྱ་གར་དབུས་འབྲིང་རིམ་ཤེས་ཡོན་ལྷན་ཚོགས་ནས་ཕྱི་ལོ་2022དང་23ལོའི་གི་འཛིན་རིམ་12དང་10པ་གཉིས་ཀྱི་རྒྱལ་ཡོངས་ཡིག་རྒྱུགས་ཆེན་མོའི་གྲུབ་འབྲས་གསལ་བསྒྲགས་གནང་མ་ཐག་ཡིན་པ་རེད། དེའི་ཁོངས་ནས་འཛིན་རིམ་12ལ་མཚོན་པ་ཡིན་ན། འདི་ལོའི་ཡིག་རྒྱུགས་ཁྲོད་ལ་ཡ་བོད་པའི་སློབ་གྲྭ་ཁག་13ནས་སློབ་མ་ཁྱོན་1055ནས་མཉམ་ཞུགས་གནང་སྟེ། རྒྱུགས་སྤྲོད་བརྒྱ་ཆ་99.39བྱུང་ཡོད་པ་རེད། དུས་ཚིགས་འདི་དང་བསྟུན་ནས་དེ་རིང་འདི་ག་རླུང་འཕྲིན་ཁང་གི་སྒྲ་འཇུག་ཁང་ནང་ལ་ཡ་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་སློབ་ཡོན་ཚན་པའི་འགན་འཛིན་བསོད་ནམས་བཟང་མོ་ལགས་ཆེད་ཕེབས་གནང་བའི་ཐོག་ནས། ཉེ་ཆར་ཤེས་རིག་ལས་ཁུངས་ཀྱིས་གསལ་བསྒྲགས་གནང་བའི་2023ལོའི་ཤེས་རིག་སློབ་ཡོན་འཆར་གཞི་གསར་པ་སྐོར་དང་འབྲེལ་ནས་གླེང་མོལ་ཞུ་གི་ཡིན། བསོད་ནམས་བཟང་མོ་ལགས། དེ་རིང་ང་ཚོའི་ལས་རིམ་ཐོག་ཕེབས་པ་དེ་ལ་ཡ་ངས་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ད་བསོད་ནམས་བཟང་མོ་ལགས། ད་ལྟ་གོང་ལ་ཡ་ངས་ངོ་སྤྲོད་ཞུས་པ་ནང་བཞིན་རེད། རྣམ་པ་ཚོས་ད་རེས་འདི་ལོའི་གི་ད་ཅིག་ཤེས་རིག་ལས་ཁུངས་ཀྱི་ཤེས་རིག་སློབ་ཡོན་འཆར་གཞི་གསར་པ་འདི་ད་ལྟ་གསལ་བསྒྲགས་གནང་བྱས་ཉི་མ་ཁ་ཤས་ལས་འགྲོ་གི་མེད་དུས། ཏན་ཏན་སློབ་ཕྲུག་ཚོའི་ཁྲོད་ནས་ད་ཅིག་སློབ་ཡོན་གསར་པ་འདི་དང་འབྲེལ་བའི་ཐོག་ལ་ཡ་དོགས་འདྲི་དང་འདི་འདྲས་ཞུ་མཁན་མང་པོ་ཞིག་ཡོང་བསྡད་ཀྱི་ཡོད་རེད། སོང་ཙང་ངས་ཐོག་མར་བསོད་ནམས་བཟང་མོ་ལགས་ལ་ཡ་བཀའ་འདྲི་ཞུ་ཡས་འདི། ད་རེས་རྣམ་པ་ཚོ་ཤེས་རིག་ལས་ཁུངས་ཀྱིས་གསལ་བསྒྲགས་གནང་བའི་གི་ད་ལྟ་ཤེས་རིག་གི་སློབ་ཡོན་འཆར་གཞི་གསར་པ་འདིའི་ནང་ལོགས་ལ་ཡ་འགྱུར་བ་གཙོ་བོ་ཞུ་དགོས་རེད། ཡང་ན་ཅིག་འགྱུར་བ་ཆེ་ཤོས་འདྲ་བོ་ཅིག་ག་རེ་ཕྱིན་བསྡད་ཡོད་རེད། འདི་ཅིག་ང་རང་ཚོ་ལས་རིམ་གསན་གཟིགས་གནང་མཁན་རེད། ལྷག་པར་དུ་ད་ལྟ་ཉེ་ཆར་ཐོན་ཟིན་པའི་གི་འཛིན་རིམ་12སློབ་ཕྲུག་ཚོ་ལ་ཡ་ཁ་གསལ་པོ་ཐོག་ནས་ཅིག་གསུང་རོགས་གནང་ཞུ་ཡ་ཡིན། ཐོག་མ་དེ་དེ་རིང་ནོར་ཝེ་རླུང་འཕྲིན་གསན་གཟིགས་གནང་མཁན་ཚང་མ་ལ་ངས་ཤེས་རིག་ལས་ཁུངས་ཀྱི་ཚབ་ཞུས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ད་བདེ་སྐྱིད་ལགས་ཀྱི་དྲི་བ་འདི་ལ་ད་ངས་ལན་ཞུས་པ་ཡིན་ན། ད་ལྟ་སྤྱི་ཟླ་5པའི་ཚེས་15ལ་ང་ཚོ་2023གྱི་ལོ་འཁོར་སློབ་ཡོན་འདི་གསལ་བསྒྲགས་གནང་ཟིན་པ་རེད། ད་དེ་ལ་གཟིགས་པ་ཡིན་ན་ང་ཚོའི་སློབ་ཡོན་ནང་ལོགས་ལ་འགྱུར་བ་ཆེན་པོ་གསུམ་ཅིག་ཐེབས་བསྡད་ཡོད་རེད། ད་དེ་འགྱུར་བ་འདི་ཡང་ང་ཚོའི་ལོ་10གི་ད་རྗེས་ལ་འགྱུར་བ་ཕྱིན་པ་ཅིག་ཆགས་བསྡད་ཡོད། འདི་ཡང་ང་ཚོའི་འགྱུར་བ་ཆེ་ཤོས་འདི་ཨ་ནི་ཉེ་བའི་གཙུག་ལག་རབ་འབྱམས་པའི་སློབ་ཡོན་ལ་ཆགས་བསྡད་ཡོད་རེད། དེ་ཡང་ང་ཚོ་སྡེ་ཁག་གསུམ་ལ་དབྱེ་བ་ཕྱེ་བསྡད་ཡོད་རེད། ད་སྡེ་ཁག་གསུམ་དེ་ཆ་བཞག་པ་ན་དང་པོ་དེ་ཕུལ་བྱུང་སློབ་ཡོན་ཆགས་བསྡད་ཡོད་རེད། དེ་ལ་ང་ཚོ་ས་མིག་གཏན་འབེབས་འདི་25བྱས། སློབ་ཡོན་དངུལ་འབོར་འདི་ལོ་རེ་སློབ་ཕྲུག་རེ་རེ་ལ་འབུམ་གཅིག་དང་ཕྱེད་ཀ། གཉིས་པ་དེ་ཨ་ནི་རོགས་སྐྱོར་སློབ་ཡོན་ཆགས་བསྡད་ཡོད། འདི་ང་ཚོ་ས་མིག་གཏན་འབེབས་འདི་150བྱས། ཨ་ནི་འདི་ཡང་ང་ཚོ་སྡེ་ཚན་བདུན་བྱས། གཙོ་བོ་ད་འདི་རེད། དཔལ་འབྱོར་སྤྱི་ཚོགས་ནང་ལ་དཔལ་འབྱོར་ཞན་པ་བྱས་དེ་ཚོ་གི་ཆེད་དུ་ཨ་ནི་ང་ཚོའི་རོགས་སྐྱོར་སློབ་ཡོན་ལ་ནི་ཨ་ནི་འབུམ་རེ་རེ་བྱས། ས་མིག་150བྱས། མཐའ་མ་འདི་ཁ་གསབ་སློབ་ཡོན་ཆགས་བསྡད་ཀྱི་ཡོད། འདི་ང་ཚོ་ལོ་རེ་སྟོང་ཕྲག་50་50བྱས། ཨ་ནི་ས་མིག་འདི་200ཆགས་བསྡད་ཡོད་ཞུ་ཡ་ཡིན། ལགས་སེ། ད་ད་ལྟ་གོང་ལ་ཡ་བསོད་ནམས་བཟང་མོ་ལགས་ཀྱིས་གསུངས་སོང་། ད་ལན་རྣམ་པ་ཚོས་ཀྱི་ད་སློབ་ཡོན་གྱི་སྒྲིག་གཞི་གསར་པ་འདི་འདྲ་བོ་བྱས་ན། ད་ཕལ་ཆེར་ངས་གོ་ཡ་ལ་ཡ་དེ་སྔ་རྣམ་པ་ཚོ་ད་ལྟ་ཤེས་རིག་བཀའ་བློན་གཙོ་སྐྱོང་ཐོག་ལ་ཡ་སློབ་ཡོན་ཚོགས་ཆུང་གི་ད་ཅིག་དེ་སྔ་ལོ་10འི་གོང་ལ་ཡ་ཡོད་བསྡད་པའི་གི་མཐོ་སློབ་ཀྱི་སློབ་ཡོན་གྱི་སྒྲིག་གཞི་འདི་ཅིག་དུས་ཀྱི་དགོས་མཁོ་དང་འཚམ་པའི་ཐོག་ནས་བསྐྱར་བཅོས་གནང་པ་ཞིག་ཆགས་ཀྱི་ཡོད་རེད་གསུངས་སོང་། ད་དེ་སྔ་དང་མ་འདྲ་བའི་ད་ལན་གྱི་སློབ་ཡོན་2023ལོའི་གི་ཤེས་རིག་སློབ་ཡོན་འདི་ལ་ཡ་སྤྱི་ཡོངས་ནས་ཅིག་བརྒྱ་ཆ་ག་ཚོད་ཅིག་སྤར་ཆ་བྱུང་ཡོད་ན། ལགས་འོང་ལགས། ད་ང་ཚོས་ངས་གོང་དུ་ཞུས་པ་ནང་བཞིན་སློབ་ཡོན་སྡེ་ཚན་གསུམ་ཅིག་ཆགས་བསྡད་ཀྱི་འདུག་ད་ལྟ་འགྲིམ་བཞིན་པའི་ད་སློབ་ཕྲུག་ཆ་བཞག་པ་ཡིན་ན་སློབ་ཡོན་གྱི་དངུལ་འབོར་འདི་སྟོང་ཕྲག་45་50ཅིག་ཆ་སྙོམས་ཅིག་ཆགས་བསྡད་ཡོད་རེད། ད་དངུལ་འབོར་གྱི་ཆ་ནས་གཟིགས་པ་ཡིན་ན་ང་ཚོས་ལྡབ་150ཅིག་སྤར་བསྡད་ཡོད་ཞུ་ཡས་ཡིན་རེད་བ། ད་འདི་སློབ་ཡོན་གྱི་སྒྲིག་གཞི་བསྐྱར་བཅོས་གནང་ཡས་འདི་ཡ་ད་གཙོ་བོ་ང་ཚོ་ཤེས་རིག་ལས་ཁུངས་ཀྱི་བཀའ་བློན་གཙོ་སྐྱོང་འོག་གི་ད་ཚོགས་ཆུང་གི་རགས་ཟིན་ཅིག་ཡ་བཀའ་ཤག་ལ་ཕུལ་ནས། ཨ་ནི་བཀའ་ཤག་ནས་མར་གཏན་འབེབས་གནང་བསྡད་པ་ཅིག་ཆགས་བསྡད་ཡོད་ཞུ་ཡས་ཡིན། འདི་ཡང་ང་ཚོའི་ཚོགས་ཆུང་གི་ད་དེ་འདྲའི་བསམ་བློ་དང་ད་ལམ་སང་བྱས་ནས་ང་ཚོའི་གི་སྒྲིག་གཞི་བསྐྱར་བཅོས་མ་ཕྱིན་པའི་ཡིན། 2019ལ་ང་ཚོས་ཁྱད་ལས་པ་མི་སྣ་ཅིག་གདན་འདྲེན་ཞུས་ནས། ད་ལྟ་ཡོད་བཞིན་པའི་སྒྲིག་གཞི་འདི་ལ་ཨ་ནི་ཅིག་གཟིགས། ཨ་ནི་དེ་ནས་ད་སྒྲིག་གཞི་རྙིང་པའི་འོག་ལ་ཨ་ནི་སློབ་ཡོན་རག་བསྡད་མཁན་སློབ་ཕྲུག་དེ་ཚོ་ལ་དྲི་རྩད་གནང་། དེ་འདྲས་བྱས་ནས་ཨ་ནི་བསྐྱར་ཞིབ་ཅིག་གནང་ཡོད་རེད་ཞུ་ཡས་ཡིན། ཁོ་རང་ཚོའི་བསྐྱར་ཞིབ་ཀྱི་སྙན་ཐོ་འདི་ནང་ལོགས་ལ་ཨ་ནི་ད་ལྟ་ལོ་10གོང་གི་སྒྲིག་གཞི་འདི་ནང་ལ་ཅིག་གཟིགས་པ་ཡིན་ན་སློབ་ཕྲུག་ལ་སློབ་ཡོན་གནང་ཡས་འདི་ད་ཚང་མ་ལ་ཆ་སྙོམས་འདྲ་བོ་ཅིག་མ་གཞི་སློབ་ཕྲུག་རྩེ་ཕུད་ལ་ཅིག་འདེམས་ཕྱོགས་འདི་འདྲའི་མ་འདྲ་བ་དེ་འདྲའི་གང་ཡང་མི་འདུག་ཨ་ནི་སློབ་ཕྲུག་ཡག་ག་ཡིན་ན་ཚོར་སྣང་ཅིག་ཡོད་རེད་བ། ད་ང་ཚོའི་ཤེས་རིག་སློབ་ཡོན་རག་དུས་ཨ་ནི་སྤོབས་པ་སྐྱེ་ཡས་ཀྱི་ཚོར་སྣང་དེ་འདྲའི་གང་ཡང་མི་འདུག་ལབ་ནས་ཁོང་ཚོའི་སྙན་ཐོ་འདི་ནང་ལ་ཤུགས་ཆེན་པོ་ཞེ་པོ་ཞིག་བསྟན་ཡོད་རེད། དེའི་བརྒྱུད་རིམ་གྱི་འོག་ལ་ནི་ང་ཚོ་རབ་དང་རིམ་པ་ཚོགས་འདུ་བཀའ་བློན་གཙོ་སྐྱོང་གི་འོག་ལ་ནི་ང་ཚོ་ཚོགས་འདུ་ཚོགས། དེ་ནས་བཀའ་ཤག་ལ་ཡར་ཕུལ་ནས་བཀའ་ཤག་ནས་གཏན་འབེབས་གནང་བསྡད་པའི་གི་སྒྲིག་གཞི་ཅིག་ཆགས་བསྡད་ཡོད་ཞུ་ཡས་ཡིན། ལགས་སེ། ད་ད་ལྟ་རྣམ་པ་ཚོས་ཀྱི་ད་ལན་གྱི་འཆར་གཞི་གསར་པ་འདིའི་ནང་ལོགས་ལ་ཡ་ད་སྤར་ཆ་ཆེ་ཤོས་འདི་ད་ལྟ་ཉེ་བའི་གཙུག་ལག་རབ་འབྱམས་པའི་ད་འདིའི་ནང་ལོགས་ནས་ཕུལ་བྱུང་གི་སློབ་ཡོན་འདི་ཆགས་བསྡད་ཀྱི་འདུག་རེད་བ། སོང་ཙང་འདི་ཡིན་དུས་འདིའི་ནང་ལོགས་ལ་ཡ་དངུལ་འབོར་གྱི་ཆ་ནས་འབུམ་གཅིག་དང་ཕྱེད་ཀ་གསུངས་སོང་། དེ་འདྲ་ཅིག་བྱས་འདིའི་སྒང་ལ་ཡ་རྒྱུགས་འབྲས་ཀྱི་བརྒྱ་ཆ་སྐོར་སྟངས་འདི་ལ་ཡང་ཕལ་ཆེར་ཁྱད་པར་ཆེན་པོ་ཞིག་འགྲོ་བསྡད་ཤག་རེད་བ། འདི་ག་འདྲ་འདྲ་བོ་ཆགས་ཀྱི་ཡོད་ན། ལགས་ལགས། ད་ཕུལ་བྱུང་སློབ་ཡོན་ཆ་བཞག་པ་ཡིན་ན་ང་ཚོ་སྔ་མ་ནང་བཞིན་སྔ་ལོ་ནང་བཞིན་ང་ཚོས་སྔ་ལོ་ང་ཚོས་འདེམས་སྒྲུག་གནང་སྟངས་དེ་འཛིན་རིམ་12ཀྱི་རྒྱུགས་འབྲས་ཀྱི་ད་ལ་གཞི་བཞག་པའི་ཐོག་ནས་ང་ཚོ་བརྒྱ་ཆ་རྩེ་བཏོག་ཅིག་བྱེད་བསྡད་ཡོད་རེད་བ། ད་ལྟའི་གི་ད་ཕུལ་བྱུང་སློབ་ཡོན་ཆ་བཞག་པ་ཡིན་ན་ང་ཚོ་སློབ་ཕྲུག་ཅིག་གི་ཁྱོན་ཡོངས་ཀྱི་ཁོ་རང་ལོ་འཁོར་མ་ལ་སློབ་གྲྭ་ནང་ལ་ག་འདྲས་གནང་གི་འདུག་ཁོ་རང་ལ་ད་འགོ་ཁྲིད་ནུས་རྩལ་གྱི་དེ་འདྲའི་གི་ཁྱད་ཆོས་འདུས་པས། ཁོ་རང་ཤེས་སྤྱོད་བཟང་གསུམ་བཟང་སྤྱོད་ལྡན་པའི་སློབ་ཕྲུག་ཅིག་རེད་འདུག་པས། ཨ་ནི་བོད་ཀྱི་སྐད་ཡིག་ལ་ཡང་ང་ཚོས་ཀྱི་ད་བརྒྱ་ཆ་ཤུགས་ཆེན་པོ་ཞིག་ཕུལ་བའི་ཐོག་ནས་ང་ཚོས་དེ་འདྲའི་ཅིག་འདེམས་སྒྲུག་གནང་གི་རེད། ད་ངས་འདི་མ་རྒྱས་པ་ཞུས་པ་ཡིན་ན་ད་ལྟའི་ཆ་ནས་ད་སློབ་ཕྲུག་ཅིག་ད་འཛིན་རིམ་12ད་ལོ་ཐོན་བྱས་ཁོ་རང་གི་སློབ་ཚན་ད་ཨང་ཐོབ་ལེགས་ཤོས་ལྔ་དེ་གི་ལ་ནི་ང་ཚོ་བརྒྱ་ཆ་60ཅིག་ཕུལ་གྱི་རེད། དེ་ནས་བོད་ཀྱི་སྐད་ཡིག་འདི་ད་གཙོ་བོ་ང་ཚོ་སྐད་ཡིག་ལ་བརྒྱ་ཆ་མང་པོ་ཕུལ་དགོས་ཡས་དེ་ང་ཚོ་ད་སྐད་ཡིག་འདི་ང་ཚོ་མི་རིགས་གནས་མ་གནས་ལ་སྐད་ཡིག་ལ་རག་ལས་ཀྱི་ཡོད་དུས་ང་ཚོ་བོད་ཀྱི་སྐད་ཡིག་གི་ལོ་ད་ག་ཚོད་བརྒྱ་ཆ་ལེན་པ་ཡིན་ན་འདི་ལ་བརྒྱ་ཆ་25ཅིག་ང་ཚོ་བརྒྱ་ཆ་བཀོག་གི་རེད། དེ་ནས་ཨ་ནི་གལ་སྲིད་ད་སློབ་གྲྭའི་གི་ད་མི་ཚེ་གི་བརྒྱུད་རིམ་ནང་ལོགས་ལ་ཁོ་རང་བུ་དང་བུ་མོ་ཡག་ཤོས་ང་ཚོ་ཡོད་པ་best boy དང་best girl དེ་འདྲ་ལེན་པ་ཡིན་ན་བརྒྱ་ཆ་3ཅིག་ང་ཚོ་ཐོབ་ཀྱི་རེད། དེ་ནས་ད་སློབ་གྲྭའི་སྤྱི་ཁྱབ་རྒན་བདག་གནང་མྱོང་བ་ཡིན་ན་ཡང་བརྒྱ་ཆ་2ཅིག་ང་ཚོས་ཕུལ་གྱི་རེད། ད་གཙོ་བོ་འདི་ང་ཚོས་འདི་རེད། ད་སྤུ་གུ་གི་འགོ་ཁྲིད་ནུས་རྩལ་ལ་ཡང་ང་ཚོས་ཀྱི་བརྒྱ་ཆ་ཕུལ་ཡས་ཀྱི་དམིགས་ཡུལ་གཞི་ལ་བཞག་པའི་ཐོག་ནས་བརྒྱ་ཆ་2། ད་འདི་ཁྱོན་བསྡོམས་ཀྱི་བརྒྱ་ཆ་90ཅིག་ཆགས་བསྡད་ཡོད་རེད། ད་དེ་ནས་བརྒྱ་ཆ་90འདི་ད་སློབ་ཕྲུག་དོ་བདག་རང་གིས་ད་སྙན་ཞུ་རྒྱག་དུས་འདི་ཚོ་ཚང་མ་ཅིག་ཡིག་ཆ་འདི་ཕུལ་དགོས་རེད། དེ་ནས་ང་ཚོའི་ད་ང་ཚོའི་ཚན་པ་ངོས་ནས་སློབ་ཕྲུག་ད་ཕུལ་བྱུང་སློབ་ཡོན་གྱི་ད་སྙན་ཞུ་ཕུལ་མཁན་གྱི་ད་ཚང་མ་ཅིག་མར་ཅིག་བལྟས། དེ་ནས་སློབ་གྲྭ་ཁག་སྡེ་ཁག་ཅིག་ཡས་ད་བརྒྱ་ཆ་10འདི་ཁོ་རང་སློབ་གྲྭ་ལ་སློབ་གྲྭའི་ནང་ལ་ད་ང་ཚོ་ཉེ་ཆར་སློབ་གྲྭའི་སྡེ་ཁག་ཚང་མ་ལ་ང་ཚོ་ཡིག་ཆུང་ཅིག་ཕུལ་ཚར་རེད། ཚོགས་ཆུང་ཅིག་སྐོང་ཚོགས་བྱེད་དགོས་ཡས་ཅིག་ཚོགས་ཆུང་འདི་སྐོང་ཚོགས་གནང་དགོས་ཡས་འདི་གཙོ་བོ་འདི་ད་ལྟ་བརྒྱ་ཆ་10འདི་ད་སློབ་ཕྲུག་ལ་ག་ཚོད་ཞིག་རག་གི་ཡོད་མེད་ཁོ་རང་ཚོས་ཀྱི་གནང་ནས་ཨ་ནི་ང་ཚོ་ལ་ཐད་ཀར་གསང་བའི་ངང་ནས་བཏང་དགོས་རེད་ཞུ་ཡས་ཡིན། བརྒྱ་ཆ་100སྐོར་སྟངས་འདི་དེ་འདྲའི་ཆགས་བསྡད་ཡོད་ལགས། ལགས་སེ། ད་སྤྱིར་བཏང་གི་དེ་སྔ་འགྲོ་བཞིན་པ་ཡིན་ན་ད་ལྟ་བར་དུ་རྣམ་པ་ཚོས་ཀྱི་གཙོ་བོ་འདི་ད་འཛིན་གྲྭ་12ཀྱི་ཡིག་རྒྱུགས་ཀྱི་རྒྱུགས་འབྲས་འདི་རང་ལ་ཡ་ཁོ་ན་གཞི་བཞག་གནང་གི་ཡོད་རེད། ད་ད་ལན་ཅིག་ཡིག་རྒྱུགས་འདི་གཅིག་པོ་མ་ཡིན་པ་ད་ལྟ་གོང་ལ་ཡ་གསུངས་སོང་། སློབ་ཕྲུག་སོ་སོའི་གི་གོ་སྒྲིག་གི་ནུས་རྩལ་རེད། ཀུན་སྤྱོད་དང་ཚང་མ་བསྡོམས་པའི་སྤྱི་ཡོངས་ཀྱི་ད་གནས་སྟངས་ལ་གཞིགས་པའི་ཐོག་ནས་དེ་འདྲ་ཞིག་ད་ཅིག་གནང་ཡ་འདིའི་རྒྱུ་མཚན་ཅིག་གཙོ་བོ་ག་རྣམ་པ་ཚོ་གི་ད་དམིགས་ཡུལ་འདྲ་ཅིག་ག་རེ་སེམས་ནང་ཡོད་ན། ལགས་འོང་ལགས། ད་གཙོ་བོ་ང་ཚོའི་འདིར་ཡིག་རྒྱུགས་རྒྱུགས་འབྲས་སོགས་གཅིག་པོ་གཅིག་གིས་སློབ་ཕྲུག་གཅིག་གི་ག་འདྲས་ཡོད་མེད་དེ་ང་ཚོ་ཤེས་རྟོགས་ཐུབ་ཡ་ཁག་པོ་ཡིན་ཙང་། ལོ་འཁོར་མ་ལ་ཁོ་རང་ཡག་པོ་ཞིག་གནང་དགོས། ང་ཚོ་ཡང་མཚམས་མཚམས་སྐབས་རེ་དེ་འདྲས་ཡོང་གི་འདུག་སློབ་ཕྲུག་ཅིག་དངོས་གནས་སློབ་སྦྱོང་ཡག་པོ་ཞེ་པོ་ཅིག་ཡོད། ཡིན་ནའི་ཡིག་རྒྱུགས་སྐབས་སུ་ཡག་པོ་བྱུང་མ་སོང་། དེ་འདྲས་ཀྱི་ང་ཚོ་གནས་སྟངས་མང་པོ་ཅིག་ཆགས་བསྡད་ཀྱི་ཡོད་ར། གཙོ་བོ་ང་ཚོའི་གི་སྤུ་གུ་ཅིག་སློབ་ཕྲུག་ཅིག་ཡག་པོ་ཡོད་དང་སྤུས་ཚད་ལྡན་པའི་སློབ་ཕྲུག་ཅིག་ཡིན་དང་མ་ཡིན་དེ་ང་ཚོ་ཡིག་རྒྱུགས་རྒྱུགས་འབྲས་གཅིག་པོ་ཅིག་ལ་ང་ཚོ་རྟོགས་ཐུབ་མ་རེད་བསམ་གྱི་འདུག་ཁྱོད་ལོ་འཁོར་མ་ཁོ་རང་ག་འདྲས་གནང་གི་འདུག་མེད་ཀྱི་ལ་དེ་ཚོ་ལ་ང་ཚོས་གལ་ཆེན་པོ་ཅིག་བརྩིས་པའི་ཐོག་ནས་ཨ་ནི་དེ་འགྱུར་བ་ཅིག་ཕྱིན་བསྡད་ཡོད་རེད་ཞུ་ཡས་ཡིན་ལགས། ལགས་སེ། ད་ད་ལན་འགྲོ་ན་རྣམ་པ་ཚོས་ཀྱི་ད་ད་ལྟ་ཁོ་རང་ཚོ་གི་ད་ལྟ་ཡིག་རྒྱུགས་ཀྱི་ད་ལྟ་རྒྱུགས་འབྲས་བརྒྱ་ཆ་བགོ་སྟངས་དེ་དེ་འདྲ་ཞིག་གནང་གི་ཡོད་རེད་དེ། ད་འདི་ལ་གཞིགས་པའི་གི་རྣམ་པ་ཚོས་ཀྱི་སློབ་ཡོན་དེ་ཕུལ་གནང་གི་རེད་བ། ཕུལ་བྱུང་སློབ་ཡོན་དེ། ད་ཕུལ་བྱུང་སློབ་ཡོན་འདི་ད་ཁོ་རང་ཚོ་མཐོ་སློབ་ལ་ཕར་བསྐྱོད་ཚར་བའི་མཇུག་ལ་ཡ་ལོ་རིམ་དང་པོ་གྲུབ་པའི་མཇུག་ལ་ཡང་ད་ལྟ་སློབ་ཡོན་འདི་མུ་མཐུད་ནས་གནང་དགོས་ན་རྣམ་པ་ཚོ་གི་མཐོ་སློབ་ལ་ད་འདི་ད་རང་རྣམ་པ་ཚོས་ད་ལྟ་ཆ་རྐྱེན་ཅིག་གསུངས་ཡོད་རེད་བ། འདི་ཆ་རྐྱེན་དེ་ད་རང་མཐོ་སློབ་ནས་འདི་ག་འདྲས་གནང་གི་རེད། ལགས་འོང་ལགས། ད་ང་ཚོའི་སློབ་ཡོན་ག་ད་སྡེ་ཚན་གསུམ་ཆ་ལ་མུ་མཐུད་ལ་ང་ཚོ་ཆ་རྐྱེན་ཅིག་བཞག་ཡོད་རེད་ཞུ་ཡས་ཡིན་རེད་བ། ད་ཕུལ་བྱུང་སློབ་ཡོན་ད་ཐོབ་མཁན་ཅིག་ན་སྤུ་གུ་རྩེ་ཕུད་རྐྱང་ཤ་སྟག་ཅིག་ཡིན་དུས་སྤུ་གུ་25ཅིག་ཆགས་བསྡད་ཡོད་རེད་བ། ད་ང་ཚོ་བརྒྱ་ཆ་རྩེ་བཏོག་གི་སྤུ་གུ་25ཅིག་འདེམས་སྒྲུག་གནང་གི་ཡོད་དུས་ད་ཁོ་རང་མུ་མཐུད་ཐོབ་པ་ལ་མཐོ་སློབ་ལ་ངེས་པར་དུ་བརྒྱ་ཆ་75ཅིག་ཡིག་རྒྱུགས་རྒྱུགས་འབྲས་འདི་ལ་ང་ཚོ་གཞི་བཞག་པའི་ཐོག་ནས་ཨ་ནི་ཁོ་རང་ལ་བརྒྱ་ཆ་75ལོན་པ་ཡིན་ན་ང་ཚོ་འབུམ་གཅིག་དང་ཕྱེད་ཀ་མུ་མཐུད་ནས་ཕུལ་གྱི་རེད་ཞུ་ཡ་ཡིན། གང་ཡིན་ཟེར་ན་མཐོ་སློབ་ཁག་དེ་ད་ང་རང་ཚོ་གི་སྡེ་ཁག་ད་དེ་འདྲ་ཅིག་ཆགས་ཀྱི་མེད་དུས་ཡང་ང་ཚོ་ཀུན་སྤྱོད་དང་དེ་ཚོ་ང་ཚོ་ལེན་ཡ་དེ་ཚོ་དེ་སྐུ་ངལ་འཕྲད་ཀྱི་རེད་བ། ཨ་ནི་ད་ལྟའི་སློབ་གྲྭ་དེ་ང་ཚོ་ང་རང་ཚོ་རང་གི་སྡེ་ཁག་གི་སློབ་གྲྭ་ཡིན་དུས་ང་ཚོ་དེ་ཚོ་སྟབས་བདེ་བ་ཞིག་ཡོང་གི་ཡོད་དུས་མཐོ་སློབ་ཁག་དེ་བརྒྱ་ཆ་75རང་ལ་ཡ་གཞི་བཞག་ཡིག་རྒྱུགས་རྒྱུགས་འབྲས་རང་ལ་གཞི་བཞག་པའི་ཐོག་ནས་མུ་མཐུད་ཡོད་རེད་ཞུ། ལགས་ལགས་སེ། ད་ད་ལྟ་རྣམ་པ་ཚོས་ཀྱི་ཕུལ་བྱུང་གི་སློབ་ཡོན་འདི་དང་མཉམ་དུ་ཡང་ངས་གོ་ཡ་ལ་ཡ་ཕུལ་བྱུང་གི་བྱ་དགའ་ལོགས་སུ་ཅིག་གནང་གཏན་འཁེལ་ཤག་རེད་བ། ལགས་ལགས། འདི་བྱ་དགའ་འདི་ཐོབ་པ་ལ་ཡ་ཡང་སློབ་མ་རང་ངོས་ནས་ཅིག་ཆ་རྐྱེན་ག་རེ་ལྡན་དགོས་རེད་བས། ལགས་ལགས། ད་ཕུལ་བྱུང་བྱ་དགའ་ཆ་བཞག་པ་ཡིན་ན་ང་ཚོ་ད་ཨ་ཝར་ཌི་ཞུ་གི་ཡོད་རེད་བ། འདི་ང་ཚོ་ད་བོད་ཕྲུག་ཡིན་པས། ད་བོད་ཕྲུག་ག་བ་སློབ་གྲྭ་ད་བོད་པའི་སློབ་གྲྭ་ནས་ཐོན་གྱི་ཡོད་ནའི་རེད། རྒྱ་གར་སློབ་གྲྭ་ནས་ཐོན་གྱི་ཡོད་པ་ཡིན་ནའི་རེད། ད་ཨང་ཐོབ་ལེགས་ཤོས་ལྔ་གི་ཆ་སྙོམས་བརྒྱ་ཆ་95ལོན་པ་ཡིན་ན་ང་ཚོས་ད་སྤྱི་ཟླ་9པའི་ཚེས་2ལ་ཨ་ནི་སློབ་ཕྲུག་ད་ག་རང་དེ་འདྲའི་ཡར་ཞུས་བྱས་ནས་ཨ་ནི་ཆེ་བསྟོད་ངང་ནས་ང་ཚོས་སྤང་ཐོག་ཀམ་པུ་ཊར་གཅིག་དང་ཨ་ནི་ཕྱག་འཁྱེར་གཅིག་ང་ཚོས་ཕུལ་གྱི་རེད་ཞུ་ཡས་ཡིན། འདི་གཅིག་སློབ་ཕྲུག་ག་ཚོད་ལ་ཡ། ལགས། འདི་ང་ཚོ་95ཐོན་པ། 95ག་ཚོད་ལོན་པ་ཡིན་ན་ང་ཚོས་ཕུལ་གྱི་རེད། འདི་ལ་ང་ཚོའི་གི་ཚད་གཞི་དེ་འདྲ་གང་ཡོད་མ་རེད། ད་སྤུ་གུ་20 30ག་ཚོད་ཡོད་པ་ཡིན་ནའི་གལ་སྲིད་བརྒྱ་ཆ་དེ་ལོངས་པ་ཡིན་ན་ང་ཚོས་ཕུལ་གྱི་རེད་ཞུ་ཡས་ཡིན། ལགས་སེ། ད་ད་རེས་རྣམ་པ་ཚོས་ཀྱི་ད་ལྟ་ སྤར་ཆ་གནང་བ་འདི་ནང་ལོགས་ནས་གཅིག་དེ་ད་ལྟ་བྷར་སི་རི་སློབ་ཡོན་རེད་བ། རོགས་སྐྱོར་སློབ་ཡོན་དེ་ཆགས་བསྡད་ཀྱི་འདུག་ད་གོང་ལ་ཡ་བསོད་ནམས་ལགས་ཀྱིས་གཡབ་ཅིག་གསུངས་སོང་། འདི་གཙོ་བོ་རྣམ་པ་ཚོའི་དམིགས་ས་འདི་དཔལ་འབྱོར་ཞན་པ་ཚོ་ལ་དམིགས་ཡིན་གསུངས་འདུག་ཡང་འདི་ནང་ལོགས་ལ་ཡ་ཅིག་སུ་སུ་ཚུད་གནང་གི་རེད་བས། འདི་ཅིག་ད་གཙོ་བོ་ད་ང་ཚོ་རོགས་སྐྱོར་སློབ་ཡོན་བྷར་སི་རི་ལབ་འདི་ད་རྣམ་པ་ཚོས་ཀྱིས་གཟིགས་པ་ཡིན་ན་རོགས་སྐྱོར་བྱེད་ཀྱི་ང་ཚོ་དམིགས་ཡུལ་གཞི་ལ་བཞག་པའི་ཐོག་ནས་ཨ་ནི་སློབ་ཡོན་འདི་དེ་ད་གསལ་བསྒྲགས་བྱས་ཡོད་རེད་བ། ད་རོགས་སྐྱོར་སློབ་ཡོན་ཆ་བཞག་པ་ཡིན་ན་དང་པོ་འདི་ང་ཚོ་སྡེ་ཚན་བདུན་ལ་དབྱེ་བ་ཕྱེ་བསྡད་ཡོད་རེད་ཞུ་ཡ་ཡིན། དང་པོ་འདི་ང་ཚོ་ཉམ་ཐག་ཨང་ཐོབ་ཅན་ཡོད་རེད་བ། ད་བོད་མིའི་སྒྲིག་འཛུགས་ནས་ངོས་བཞེས་གནང་ཟིན་པའི་གི་སློབ་ཕྲུག་ཉམ་ཐག་ཨང་གྲངས་ཡོད་པ་ཡིན་ན་ཁོ་རང་ཚོ་ལ་ང་ཚོ་འབུམ་རེ་རེ་ཕུལ་གྱི་རེད། གཉིས་པ་འདི་དྭ་ཕྲུག་དང་ཕྱེད་དྭ་ཕྲུག་ད་དྭ་ཕྲུག་དང་ཕྱེད་དྭ་ཕྲུག་ལབ་ན་ཕ་མ་གཅིག་ལ་ཕ་མ་གཉིས་ཆ་མེད་པ་བྱས། ཁ་ཤས་ཕ་མ་གཅིག་མ་ཞིག་མེད་པ་དེ་འདྲས་ཅིག་པ་ཡིན་ན། ད་དེ་ཚོ་ལ་ང་ཚོའི་གསལ་བསྒྲགས་ལ་གཟིགས་པ་ཡིན་ན་ག་བ་ག་བ་ནས་ཡོན་སྦྱོར་དགོས་ཡོད་མེད་དེ་ང་ཚོས་གསལ་པོ་བྱས་བཟོས་ཡོད་རེད། ད་གལ་སྲིད་དྭ་ཕྲུག་དང་ཕྱེད་དྭ་ཕྲུག་ཡིན་པ་ཡིན་ན་ས་གནས་འགོ་འཛིན་གྱིས་ཁོ་རང་ཁྱབ་ཁོངས་ཀྱི་མི་མང་དེ་ཡག་ག་ཞིག་མཁྱེན་གྱི་ཡོད་ཙང་ཨ་ནི་ཁོ་རང་ས་གནས་འགོ་འཛིན་ནས་གལ་སྲིད་ཡོན་སྦྱོར་གནང་བ་ཡིན་ན་ང་ཚོས་ཀྱིས་དེ་ཚད་འཛིན་བྱེད་ཀྱི་རེད་ཞུ་ཡས་ཡིན། དེ་ནས་ང་ཚོ་འདི་ཡོད་རེད། གཞུང་ཞབས་ཀྱི་དབུས་སའི་ལས་བྱེད་ཀྱི་ད་གཞུང་ཞབས་གཏན་འཇགས་ལས་བྱེད་ཀྱི་སློབ་ཕྲུག་ཡིན་བུ་ཕྲུག་ཡིན་པ་ཡིན་ན་ཁོ་རང་ཚོ་གཅིག་བརྩི་དགོས་རེད། ཡང་བོད་ཁྱིམ་ད་ང་ཚོ་བོད་པའི་སློབ་གྲྭ་ཁག་གི་གཏན་འཇགས་ལས་བྱེད་ཀྱི་བུ་ཕྲུག་ཡིན་པ་ཡིན་ན་ཁོ་རང་ཚོ་གཅིག་བརྩི་གི་ཡོད་རེད། དེ་ནས་ད་བོད་ནས་བྱེས་འབྱོར་བ་བྱས་དཀའ་ངལ་ཅན་ཡིན་པ་ཡིན་ན་ཡང་བོད་ནས་བྱེས་འབྱོར་བ་ཚང་མ་མ་ཡིན་པ་བྱས་དཀའ་ངལ་ཅན་སློབ་གྲྭ་ནས་ཡོན་སྦྱོར་གནང་བ་ཡིན་ན་ཁོ་རང་ཚོས་ང་ཚོས་ཚད་འཛིན་བྱེད་ཀྱི་རེད། ཨ་ནི་མཐའ་མ་དེ་ང་ཚོས་ད་སི་པེ་ཤལ་ཆའིལ་ལབ་ཡོད་བ། ད་དེ་ན་ དམིགས་བསལ་དགོས་མཁོ་ཅན། དམིགས་བསལ་དགོས་མཁོ་ཅན་ཡོད་རེད་བ། དམིགས་བསལ་དགོས་མཁོ་ཅན་ཡིན་པ་ཡིན་ན་ཡང་ལ་སྨན་ཁང་ནས་ཁོ་རང་ལ་བརྒྱབ་ད་དམིགས་བསལ་དགོས་མཁོ་ཅན་གྱི་སློབ་ཕྲུག་རེ་ཡིན་པ་ཡིན་ན་ཁོ་རང་ལ་ཚད་འཛིན་བྱེད་ཀྱི་རེད་ཞུ་ཡ་ཡིན། ལགས་སོ། ད་ལྟ་རྣམ་པ་ཚོས་ཀྱི་སྡེ་ཚན་བདུན་ཅིག་བཟོས་གནང་འདུག་བ། དེའི་ནང་ལོགས་ལ་ཡ་གཅིག་དེ་ད་ལྟ་དབུས་ས་གཉིས་ཀྱི་ད་ལྟ་ལས་བྱེད་རེད། ད་ག་ནང་བཞིན་བོད་སློབ་ཁག་གི་གཏན་འཇགས་དགེ་ལས་ཚོའི་གི་ཕྲུ་གུ་འདི་གའི་ནང་ཚུད་དུས་འདི་གཅིག་རྣམ་པ་ཚོས་ཀྱི་བཅུག་དགོས་ཡ་གི་དགོས་པ་རྒྱུ་མཚན་ཞུ་བ་རེད། ཡང་ན་གལ་ཆེན་པོ་ག་རེ་ཅིག་གཟིགས་གནང་ཡོད་ན། གཙོ་བོ་ང་ཚོས་ད་འདི་རེད། ད་དབུས་སའི་ལས་བྱེད་ཡིན་ནའི་རེད། གཏན་འཇགས་ལས་བྱེད་ཡིན་ཙང་ང་ཚོས་ཆེ་མཐོང་ཕུལ་ཡས་ཅིག་ཙམ་མ་ཡིན་པ། ཨ་ནི་ཁོ་རང་ཚོ་ལོ་འཁོར་མ་མི་ཚེ་འཁོར་མ་ད་སྒྲིག་འཛུགས་ལ་ཞབས་ཕྱི་ཞུ་གི་ཡོད་རེད་བ། ཞབས་ཕྱི་ཞུ་གི་ཡོད་པ་ཙམ་ཞབས་ཕྱི་ཞུ་གི་ཡོད་ཙང་ང་ཚོས་འདི་ནང་བཅུག་ཡོད་རེད་ཞུ་ཡས་ཡིན། ད་ལྟ་བྷར་སི་རི་སློབ་ཡོན་འདི་ག་འདྲ་ཡིན་ན་ཅིག་ཐོབ་ཡས་འདི་ད་ལོ་གཅིག་པུ་ཡིན་ན་ཡང་སློབ་ཡོན་འདི་མུ་མཐུད་ནས་ཡོད་ན་མེད་ན་ག་འདྲ་ཞུ་ཡས། ད་ང་ཚོ་སྒྲིག་གཞི་བསྐྱར་བཅོས་2023ལ་ཕྱིན་བསྡད་ཡོད་རེད་བ། ད་སྒྲིག་གཞི་ད་ག་རང་མུ་མཐུད་ནས་ང་ཚོ་གནས་ཀྱི་རེད་ཞུ་ཡས་ཡིན། ད་ནས་སྒྲིག་གཞི་ནང་ལོགས་སྐབས་རེ་སྐབས་རེ་ཡང་ང་ཚོ་ལེགས་བཅོས་གནང་དགོས་ཡོད་ན་ཡང་ང་ཚོ་བཀའ་ཤག་ནས་ཡར་ཞུས་བྱས་ནས་ང་ཚོ་ལེགས་བཅོས་གནང་གི་རེད་ཞུ་ཡས་ཡིན། ལགས་སོ། ད་ད་ལྟ་རོགས་སྐྱོར་སློབ་ཡོན་དང་འབྲེལ་བའི་ཐོག་ནས་ངས་དྲི་བ་འཕར་མ་ཅིག་འདི་ཞུ་འདོད་བྱུང་སོང་། དེ་སྔོན་ང་ཚོའི་གི་ད་ལྟ་ཤེས་རིག་བཀའ་བློན་མཆོག་དང་ལྷན་དུ་དྲི་བ་དྲིས་ལན་གྱི་ལས་རིམ་ཅིག་གོ་སྒྲིག་ཞུས་པའི་སྐབས་སུ་ཡ། སྐབས་དེ་དུས་སློབ་ཕྲུག་རེད། ལྷག་པར་དུ་དེའི་ནང་ལོགས་ནས་ཅིག་བོད་ནས་ཕེབས་མཁན་ཁོ་རང་ཚོ་ཁག་ཅིག་གིས་ཤེས་རིག་བཀའ་བློན་མཆོག་ལ་ཡ་ད་ད་ལྟ་མཐོ་སློབ་ཀྱི་སློབ་ཡོན་འདི་གཅིག་པུའི་གི་ཅིག་འདང་གི་མེད་པ་དང་འདིའི་སྒང་ལ་ཡ་རྒྱུན་གྲོན་གྱི་ཚུལ་དུ་ད་ལྟ་པོ་ཀེཊ་མ་ནི་ཞུ་རོགས་དེ་འདྲས་ཅིག་གི་གནང་ཐུབ་པ་ཡིན་ན་དགེ་མཚན་ཆེན་པོ་ཡོད་པའི་གི་ཁོ་རང་ཚོས་འབོད་སྐུལ་ཞུས་པ་ནང་བཞིན་གྱི་སྐབས་དེ་དུས་ཤེས་རིག་བཀའ་བློན་མཆོག་གིས་འདི་སྒང་ལ་ཡ་དགོངས་པ་བཞེས་ཀྱི་ཡིན་གསུངས་ཡོད་རེད། སོང་ཙང་འདིའི་སྒང་ལ་ཡ་ད་ལྟ་བར་དུ་རྣམ་པ་ཚོ་ཤེས་རིག་ལས་ཁུངས་ངོས་ནས་དམིགས་བསལ་དགོངས་བཞེས་འདྲ་བོ་གནང་ཡ་བྱུང་ཡོད་ན་བཀའ་འདྲི་ཞུ་ཡ་ཡིན། ལགས་ལགས། ད་ངས་གོང་དུ་ཞུ་བ་ནང་བཞིན་ད་ཁྱེད་འདི་ལ་གཟིགས་པ་ཡིན་ན་ང་ཚོ་ད་ལྟ་བར་དུ་སློབ་ཡོན་གནང་དེ་དེ་450,000ཆགས་བསྡད་ཡོད་རེད། ད་ང་ཚོ་དེ་སྤར་ཆ་དེ་100%ཅིག་སྤར་ཆ་ཞུས་ཡོད་རེད་བ། ད་ཤེས་རིག་ལས་ཁུངས་ཀྱི་སློབ་ཡོན་ཆ་བཞག་པ་ཡིན་ན་ང་ཚོས་པོ་ཀེཊ་མ་ནི་ད་ག་རང་རེད། ད་ཊིའུ་ཤན་ཕི་འདི་རེད་ལབ་ནས་ཞུ་གི་ཡོད་མ་རེད། ང་ཚོ་ཡ་ཁོ་རང་ཚོ་གི་ཊིའུ་ཤན་ཕི་གི་བིལ་འཛིན་དེ་འདྲས་ལེན་གྱི་ཡོད་མ་རེད། ད་ང་ཚོའི་གི་རྡོག་རྡོག་བྱས་ནས་ད་ཚང་མ་ལ་ཁྱབ་པའི་བྱས་ནས་འབུམ་གཅིག་ཅིག་ད་ད་ལན་ནས་གསར་པ་ཅིག་གཏན་འབེབས་ཞུས་ཡོད་རེད་བ། དེ་ངས་ཚང་མ་ལ་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་ལགས། ལགས་སོ། ཡང་དེ་སྔོན་རྣམ་པ་ཚོས་ཀྱི་ད་ལྟ་2019ལོ་ལ་ཡ་ཁྱད་ལས་མི་སྣ་ཆེད་འབོད་གནང་བའི་ཐོག་འདི་སྒང་ལ་བསྐྱར་བཅོས་ཤིག་གནང་ཡོད་རེད་བ། ལགས། འདིའི་གི་རྣམ་པ་ཚོས་ཀྱི་ད་ལྟ་གྲུབ་དོན་གྱི་སྙན་ཐོ་རགས་ཟིན་འདིའི་ནང་ལོགས་ལ་ཡང་འདིའི་སྒང་ལ་དམིགས་བསལ་གལ་ཆེ་འཁྱོལ་ཡོད་ན། ལགས་ལགས། ཁོ་རང་ཚོས་ཀྱི་ད་ག་རང་གསུངས་ཡོད་རེད། འདི་ནང་ལོགས་ལ་ད་གལ་སྲིད་སློབ་ཡོན་འདི་རིམ་པ་བཟོས་པ་ཡིན་ན་ཨ་ནི་སློབ་ཕྲུག་ཏག་ཏག་ལ་རེད་བ། ད་སློབ་ཕྲུག་ཁོ་རང་གི་འཇོན་ཚོད་དཔག་ཚོད་ཅིག་ཁོ་རང་ཡང་དཔལ་འབྱོར་ཞན་པ་ཡིན་ན་ཏག་ཏག་ཅིག་ལ་ཁོ་རང་ཚོ་འཁེལ་གྱི་རེད་ལབ་ནི་ཁོ་རང་ཚོ་གི་འདི་ནང་ལོགས་ལ་སྙན་ཐོ་འདི་ནང་ལ་ད་ག་རང་འདི་འཁོད་ཡོད་རེད་ཞུ་ཡ་ཡིན་ལགས། ལགས་སོ། ད་ད་ལྟ་རྣམ་པ་ཚོས་ཀྱི་ད་ལན་ད་ལྟ་སྤར་ཆ་བྱུང་བའི་ནང་ལོགས་ནས་གཅིག་དེ་ད་ལྟ་ཁ་གསབ་སློབ་ཡོན། འདིའི་ཆེད་དུ་རྣམ་པ་ཚོས་ཀྱི་50000ཅིག་བཞག་གནང་བཞག་རེད་བ། ད་འདི་ད་ལྟ་ད་ལྟའི་གི་ཁ་གསབ་སློབ་ཡོན་འདི་འདྲ་བོ་ཞིག་ཡིན་པ་ན་དེ་སྔོན་རྣམ་པ་ཚོས་ཀྱི་གནང་བསྡད་ཀྱི་སློབ་ཡོན་འདི་དང་གཅིག་མ་འདྲ་བ་འདྲ་བོ་ཞིག་ག་རེ་ཡོད་ན། ད་ང་ཚོས་ད་ཁ་གསབ་སློབ་ཡོན་འདི་གི་དངུལ་འབོར་ཆ་བཞག་པ་ཡིན་ན་ད་ད་ལྟ་ང་ཚོས་ཀྱི་གནང་བསྡད་ཀྱི་སྔ་ལོ་ནས་གནང་བསྡད་ཀྱི་སློབ་ཡོན་གྱི་དངུལ་འབོར་དེ་འདྲ་བོ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་ང་ཚོ་གཙོ་བོ་ཁ་གསབ་སློབ་ཡོན་འདི་དམིགས་ས་དེ་ད་ང་ཚོའི་གི་སློབ་ཕྲུག་རྩེ་ཕུད་ལ་ཡང་ང་ཚོས་སྒྲིག་འཛུགས་ནས་ད་མཐུན་འགྱུར་སྦྱར་གྱི་ཡོད་ལབ་ནི་ཕུལ་བྱུང་སློབ་ཡོན་ཡོད་ར། ད་ང་ཚོ་དཔལ་འབྱོར་ཞན་པ་ལ་ཡང་མཐུན་འགྱུར་སྦྱར་གྱི་རེད། ད་དཀྱིལ་མ་ཅིག་ཡོད་ར། ད་གལ་སྲིད་ད་ནང་མིའི་གནས་སྟངས་ཡག་པོ་ཞིག་ཡོད་པ་ཡིན་ན་ཡང་ང་ཚོ་སྒྲིག་འཛུགས་ངོས་ནས་ད་ཐག་ཉེ་བོ་གི་ད་སེམས་ཐག་ཉེ་བོ་ཅིག་ཡོད་པའི་ཙང་ནས་ང་སྒྲིག་འཛུགས་ནས་ཅིག་སྦྱར་གྱི་ཡོད། ད་རྒྱ་གར་གྱི་ང་ཚོ་ག་བ་ཡིན་ནའི་སབ་སི་ཌི་ལབ་ནས་རྒྱ་གར་གྱི་གནང་གི་འདུག་ནང་མི་དབུལ་ཕྱུག་མེད་པའི་ཐོག་ནས་ད་དེ་འདྲའི་འདྲ་བོ་ཅིག་གི་མཐུན་རྐྱེན་ཅིག་རེད་ཞུ་ཡ་ཡིན་ལགས། ལགས་སོ། ད་གིན་ཕུལ་བྱུང་བྱ་དགའ་དང་འབྲེལ་བའི་ཐོག་ནས་ངས་བསོད་ནམས་བཟང་མོ་ལགས་དྲི་བ་གཅིག་འདི་ཞུ་ཡས་བརྗེད་བསྡད་ཤག་ད་གིན་ད་ཅིག་ཕུལ་བྱུང་གི་བྱ་དགའ་ཐོབ་པའི་གི་ཆ་རྐྱེན་ནང་ལོགས་ལ་ཡིན་པ་ཡིན་ན། ད་ལྟ་སློབ་མ་ད་བོད་རིགས་ཡིན་པ་གང་ཞིག་ལ་ཡ་དཔྱ་ཁྲལ་ལག་དེབ་དེ་ཡོད་པ་ཡིན་ན། ཁོ་རང་ཅིག་སློབ་གྲྭ་ག་བ་ནས་ཐོན་གྱི་ཡོད་མེད་ལ་མ་ལྟོས་པའི་གི་ད་ལྟ་ཕུལ་བྱུང་བྱ་དགའ་དེ་ཐོབ་ཀྱི་ཡོད་གསུངས་རེད་བ། དེ་ཡིན་དུས་ད་སློབ་ཕྲུག་འདི་གའི་འདྲ་བོ་ཅིག་ཡིན་པ་ཡིན་ན། ད་ལྟ་རྣམ་པ་ཚོས་ཀྱི་ད་ལན་ཅིག་སྡེ་ཚན་གསར་པ་གསུམ་ཅིག་དབྱེ་གནང་རྒྱུ་འདི་གའི་ནང་ལོགས་ལ་ཡ། ཆ་ཚང་ནང་ལོགས་ལ་ཁོ་རང་ཚོ་རྩ་བའི་གོ་སྐབས་བཞེས་ཆོག་གི་རེད་པས་མ་རེད་པས་ཅིག་བཀའ་འདྲི་ཞུ་ཡིན། གང་ཡིན་ཞུ་ན་ཁོ་རང་ཚོ་ལ་དམིགས་བསལ་བོད་ཡིག་སློབ་ཚན་དེ་འདྲ་མེད་དུས་ཡང་ཕུལ་བྱུང་སློབ་ཡོན་འདྲ་བོ་ཞིག་ཡིན་པ་ན་རྣམ་པ་ཚོས་ཀྱི་ཆེད་མངགས་འདིའི་ནང་ལོགས་བརྒྱ་ཆ་སྐོར་སྟངས་ཀྱི་ཆ་ནས་བོད་ཡིག་ལ་ཡ་བརྒྱ་ཆ་25་ཅིག་བཞག་གནང་ཡོད་རེད། འདི་རྣམ་པ་ཚོས་ག་འདྲ་འདྲ་བོ་ཞིག་གནང་གི་རེད་པས། ལགས་འོང་ལགས། ད་རྒྱ་གར་སློབ་གྲྭ་འགྲིམ་བཞིན་པའི་གི་ད་ང་ཚོ་བོད་ཕྲུག་ཅིག་ཡིན་པ་ཡིན་ན། ད་གལ་སྲིད་བརྒྱ་ཆ་95ལེན་ཡིན་པ་ཡིན་ན་ཁོ་རང་བྱ་དགའ་དེ་ཐོབ་ཐོབ་པ་རེད་བ། ད་ཡིན་ནའི་སློབ་ཡོན་ལ་ཁོ་རང་གི་ཆ་རྐྱེན་སྙན་ཞུ་ཕུལ་ཆོག་གི་རེད་ཞུ་ཡ་ཡིན། ད་འདི་ལ་ང་ཚོའི་གི་ད་གལ་སྲིད་ད་བོད་ཡིག་ཡིག་ཚད་བཏང་འདོད་ཡོད་པ་ཡིན་ན་ང་ཚོ་ཤེས་རིག་ལས་ཁུངས་ཀྱིས་གོ་སྒྲིག་བྱས་ནས་ས་གནས་ཁོ་རང་ག་བ་ལ་བཏང་འདོད་ཡོད་པ་ཡིན་ན་ང་ཚོ་ས་གནས་འགོ་འཛིན་བརྒྱུད་ནས་གོ་སྒྲིག་བྱས་ནས་བོད་ཡིག་ཡིག་ཚད་ཞིག་བཏང་གི་རེད། ད་ཁོ་རང་བོད་ཡིག་ཡིག་ཚད་བཏང་བ་དེ་ལ་བཏང་བ་ཡིན་ན་ཁོ་རང་ལ་ཁེ་ཕན་ག་རེ་ཡོད་ལབ་ན་བརྒྱ་ཆ་25་གི་ཐོབ་པའི་དེ་ཐོབ་ཀྱི་རེད་བ། བརྒྱ་ཆ་གལ་སྲིད་ཁོ་རང་རྒྱུགས་འཕྲོད་པ་ཡིན་ན་བརྒྱ་ཆ་33ཡར་ལྡབ་ལེན་པ་ཡིན་ན་ཁོ་ང་ཚོའི་བརྒྱ་ཆ་25་ལ་འགྱུར་གྱི་རེད་ཞུ་ཡ་ཡིན། ད་གལ་སྲིད་བོད་ཡིག་ཡིག་ཚད་མ་བཏང་བ་ཡིན་ན་ཁོ་རང་ཡང་ཁ་གསབ་ད་ཕུལ་བྱུང་སློབ་ཡོན་ལ་ཏོག་ཙམ་ཅིག་རེ་བ་ཉུང་བ་ཆགས་བསྡད་ཡོད་རེད་བ། བརྒྱ་ཆ་25་ཅིག་ཐོབ་ཀྱི་མེད་དུས་ཨ་ནི་ཁོ་རང་ཁ་གསབ་སློབ་ཡོན་རོགས་སྐྱོར་ཁ་གསབ་སློབ་ཡོན་ཨ་ནི་ཁོ་རང་རག་ད་ངས་རག་གི་རེད་བསམ་གྱི་འདུག་ལགས་འོང་ལགས། ལགས་སེ། ད་ད་ལོ་འདྲ་བོ་བྱས་པ་ན་ཤེས་རིག་ལས་ཁུངས་ཀྱི་ས་མིག་གསལ་བསྒྲགས་གནང་ཡ་དེ་605་ཆགས་བསྡད་ཀྱི་འདུག་རེད་བ། སྤྱི་ཡོངས་ནས་སྤྱི་བཏང་གི་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་ལོ་རེ་ད་ཅིག་འཛིན་རིམ་12་ཐོན་མཁན་གྱི་སློབ་ཕྲུག་མཚོན་པ་ཡིན་ན། བརྒྱ་ཕྲག་ཁ་ཤས་ཤིག་བྱུང་གི་ཡོད་རེད། ལྷག་པར་དུ་ད་ལོ་འདྲ་པོ་ཞིག་ཡིན་ན། ཅིག་རྒྱུགས་འཕྲོད་པ་དེ་1838་ལྷག་ཞིག་བྱུང་བསྡད་ཤག་རེད་བ། སོང་ཙང་ངས་བཀའ་འདྲི་ཞུ་ཡས་འདི་རྣམ་པ་ཚོས་ཀྱི་ལོ་ལྟར་ཅིག་ས་མིག་བཏོན་གནང་ཡ་འདི་གི་ཅིག་སློབ་ཡོན་ཞུ་མཁན་སློབ་ཕྲུག་ག་ཚོད་ཅིག་ལ་ཡ་སྙོབ་ཐུབ་ཀྱི་ཡོད་ན། ལགས་འོང་ལགས། ད་དེ་ག་ལ་ཡི་ཞུ་བ་ནང་བཞིན་ད་ལོ་ང་ཚོ་ཕྲུ་གུ་1000་ལྷག་ཅིག་ད་རྒྱུགས་སྤྲོད་བཏང་ཡོད་ར། ད་དེ་ནས་མར་ཅིག་ཡག་པོ་ཅིག་གསལ་ཁ་ཅིག་ཕྱེ་བ་ཡིན་ན་དེ་ནས་ཕྲུ་གུ་750་ལྷག་ཙམ་ཞིག་བོད་ཕྲུག་ཡོད་མ་རེད་ཞུ་ཡས་ཡིན་ར། ད་ན་ནིང་ལོ་ང་ཚོའི་2022་ལ་ང་ཚོའི་སློབ་ཡོན་གསལ་བསྒྲགས་དེ་528་ཅིག་ང་ཚོས་བཏང་རེད། དེ་ནང་ལ་ང་ཚོར་སྙན་ཞུ་ཕུལ་མཁན་དེ་ཕྲུ་གུ་སློབ་ཕྲུག་528་བྱུང་སོང་། ད་ང་ཚོས་འདེམས་སྦྱོང་གནང་ཡས་དེ་ང་ཚོ་510་བདམས་ཡོད་རེད། ད་ང་ཚོ་གཅིག་ཁྱེད་རང་གཅིག་གཟིགས་པ་ཡིན་ན་ཕྲུ་གུ་18་ཅིག་མ་གཞི་ང་ཚོའི་ལྷག་ཡོད་མ་རེད་ཞུ་ཡས་ཡིན། ད་ཤེས་རིག་ལས་ཁུངས་ལ་སྙན་ཞུ་དུས་ཐོག་ལ་ཕུལ་བ་ཡིན་ན་ད་གལ་སྲིད་ཆ་རྐྱེན་མ་ཚང་བ་ཡིན་ན་མ་གཞི་ང་ཚོ་ཚང་མ་ཅིག་ང་ཚོ་འདེམས་སྒྲུག་གནང་གི་ཡོད་ཞུ་ཡས་ཡིན། ད་ཡང་ད་ལྟའི་ཆ་ནས་ད་ཕྲུ་གུ་700་ལྷག་ཅིག་ད་ལོ་ཡི་རྒྱུགས་ད་བོད་ཕྲུག་ཕྲུ་གུ་700་ལྷག་ཅིག་ང་ཚོས་རྒྱུགས་སྤྲོད་ད་འཛིན་རིམ་12་ཀྱི་ཡིག་རྒྱུགས་བཏང་ཡོད་ར། ཡིན་པ་ཡིན་ནའི་ཤེས་རིག་ལས་ཁུངས་ཙམ་མ་ཡིན་པ་ང་ཚོས་ཀྱི་སློབ་ཡོན་ཕུལ་གནང་མཁན་སྡེ་ཁག་གསུམ་ཞིག་ཡོད་རེད། ད་ལྟ་ང་ཚོ་དགའ་ལྡན་ཕོ་བྲང་ནས་ཅིག་སློབ་ཡོན་ཅིག་གནང་གི་ཡོད་རེད། ཨ་ནི་བོད་ཁྱིམ་གཉིས་ནས་སློབ་ཡོན་གནང་གི་ཡོད་རེད་བ། ད་ངས་ཀྱི་འདྲ་ཅིག་བལྟས་པ་ཡིན་ན། བོད་ཕྲུག་ཕྲུ་གུ་འཛིན་རིམ་12་བྱས་ནས་མཐོ་རིམ་སློབ་གྲྭ་འགྲོ་འདོད་ཡོད་པ་ཡིན་ན་ང་ཚོས་སློབ་ཡོན་འདི་ད་མང་ཉུང་ཅིག་མེད་པ་ཅིག་རག་གི་ཡོད་པ་འདི་ངས་ཞུ་ཐུབ་ས་རེད་བསམ། ད་ལྟ་བར་དུ་ཡིན་པ་ཡིན་ན་རྣམ་པ་ཚོ་ཤེས་རིག་ལས་ཁུངས་ཀྱི་ངོས་ནས་སློབ་ཡོན་ག་རེ་ཅིག་གནང་གི་ཡོད་པ་ཡིན་ན་གཙོ་བོ་འདི་བོད་རིགས་ཡིན་པ་གང་ཞིག་ལ་ཡ་རྒྱ་གར་ལ་ཡ་གནས་སྡོད་ཆོག་པའི་གི་ད་ལྟ་RC་ལག་ཁྱེར་དེ་དགོས་ཀྱི་ཡོད་རེད། ཡིན་པ་ཡིན་ནའི་ད་ལོ་ནས་ཆེད་ཆེད་རྣམ་པ་ཚོས་ཀྱི་ཅིག་བོད་རིགས་ཡིན་པ་གང་ཞིག་ལ་ཡ་RC་མེད་པ་ཡིན་ནའི་ཁྱད་མེད་པ་བྱས། གཙོ་བོ་འདི་ད་ལྟ་དཔྱ་ཁྲལ་ལག་དེབ་ཡོད་པ་ཡིན་ན་ཅིག་སློབ་གྲྭ་ག་བ་ནས་ཕེབས་ཀྱི་ཡོད་ནའི་ཁོ་རང་ཚོས་ཀྱི་ད་སློབ་ཡོན་ཞུ་ཆོག་གི་ཡོད་པ་ཆགས་ཀྱི་འདུག་ར། འདི་ཡང་རྣམ་པ་ཚོས་ཀྱི་འགྱུར་བ་ཆེན་པོ་འདི་འདྲས་ཅིག་གནང་དགོས་ཡས་ཀྱི་ད་ཅིག་དགོངས་པ་འདྲ་ཞིག་ག་རེ་ཡིན་ན། བཙན་བྱོལ་ནང་ལ་ད་ལྟའི་ཆ་ནས་ང་ཚོ་སློབ་ཕྲུག་ཡང་ཞེ་པོ་ཞེ་དྲག་ཡོད་མ་རེད་བ། ད་ང་ཚོའི་གི་དམིགས་ཡུལ་ད་རང་ཨིན་ཀླུ་སིབ་ཚང་མ་ཅིག་སྙོབ་ཐུབ་ན་བསམ་ནས་ང་ཚོ་RC་མེད་པ་ཅིག་བཟོས་ཡོད་རེད། ད་བོད་ཕྲུག་ཡིན་པ་ནི་ཁོ་རང་དང་བླངས་དཔྱ་དངུལ་ལག་དེབ་ཡིན་པས་ཡིན་པས་འདི་གསལ་བོ་ཡིན་དུས་ང་ཚོ་ད་ལོ་RC་མེད་པ་འདི་ཨིན་ཀླུ་སིབ་རང་གི་བསམ་བློ་གཞི་བཞག་པའི་ཐོག་ནས་ང་ཚོ་ཡི་འདི་འགྱུར་བ་ཅིག་བཏང་ཡོད་རེད་ཞུ་ཡ་ཡིན། ལགས་སོ། ད་ལྟ་འདི་ནི་ང་ད་ལྟ་འདི་ཅིག་བཀའ་འདྲི་ཞུ་ཡ་ཡིན། ད་ལོའི་གི་ད་ལྟ་འཆར་གཞི་གསར་པ་འདིའི་ནང་ལོགས་ལ་ཡ་ཡང་ཤེས་རིག་ལས་ཁུངས་ཀྱི་ངོས་ནས་སྔར་དང་མ་འདྲ་བའི་གི་ཡང་འགྲོ་ཕན་སྨན་རྩིས་ཁང་ནང་ལ་ཡ་བོད་ཀྱི་གསོ་བ་རིག་པའི་གི་སློབ་ཡོན་ཆེད་དུ་ས་མིག་10་བཏོན་གནང་ཤག་དེ་སྔོན་ངས་ཧ་གོ་བ་ལ་ཡ་ཅིག་འགྲོ་ཕན་སྨན་རྩིས་ཁང་གཙོས་པའི་གི་ཝཱ་ར་ཎ་སི་རེད། ད་ག་ནང་བཞིན་བལ་ཡུལ་རེད། ཅིག་སི་ཀིམ་འདི་གའི་ནང་ལོགས་ཀྱི་ད་གསོ་བ་རིག་པའི་གི་སློབ་གཉེར་གནང་ས་འདི་གའི་ཆ་ཚང་ལ་ཡ་རྣམ་པ་ཚོས་ཀྱི་སློབ་ཡོན་ཅིག་ཕུལ་བསྡད་ཀྱི་ཡོད་རེད། ད་ལན་ཆེད་མངགས་ཅིག་ཡ་འགྲོ་ཕན་སྨན་རྩིས་ཁང་གཅིག་པུ་ལ་ཡ་རྣམ་པ་ཚོས་ཀྱི་འདི་སློབ་ཡོན་ཕུལ་དགོས་པ་འདི་ག་རེ་རེད་ཞེ་ན། ལགས་འོང་ལགས། ད་ང་ཚོའི་གི་འཆར་གཞི་གསར་པ་འདི་ད་ང་ཚོས་གླེང་མོལ་བྱུང་བ་ནང་བཞིན་ང་ཚོ་དུས་ཀྱི་དགོས་མཁོ་དང་བྱས་ནས་ང་ཚོ་འཆར་གཞི་གསར་པ་འདི་འཁྱེར་སླེབས་བསྡད་ཡོད་རེད། ཨ་ནི་སློབ་ཕྲུག་སློབ་མ་དབུ་ཞྭ་འཛིན་པའི་ཐོག་ནས་ང་ཚོས་འགྱུར་བ་འདི་བཏང་ཡོད་རེད་ཞུ་ཡས་ཡིན་རེད་བ། ད་འདི་ག་ལ་གཅིག་ཟེར་ན་མཁྱེན་གྱི་ཡོད་རྒྱུ་རེད། ན་ནིང་2022་ནས་ང་ཚོ་ད་གསོ་བ་རིག་པ་གནང་འདོད་ཡོད་པ་ཡིན་ན། ཚོགས་པ་ཁག་ནས་དེ་འདྲའི་བཅུག་མཁན་དེ་འདྲ་ཡོད་མ་རེད། ད་སྔོན་མ་ཡིན་ན་ང་ཚོ་སྨན་རྩིས་ཁང་ནས་ཡིག་རྒྱུགས་ཤིག་བཏང་། ཨ་ནི་ཁོ་རང་ཚོ་ལ་འཛུལ་གནས་བྲིས་ཡོད་རེད། ད་ན་ནིང་ལོ་ནས་2022་ནས་རྒྱ་གར་གཞུང་གིས་ཁོ་རང་གལ་སྲིད་གསོ་བ་རིག་པ་གནང་འདོད་ཡོད་པ་ཡིན་ན་ནིཊ་གི་རྒྱུགས་སྤྲོད་འདི་ངེས་པར་དུ་བཏང་དགོས་རེད། འདི་གི་ད་འགྱུར་བ་འགྲོ་བ་ནང་བཞིན་ང་ཚོའི་གི་འདི་ནང་ལོགས་ལ་ད་ ནིཊ་རྒྱུགས་སྤྲོད་བཏང་དགོས་ཡོད་ཙང་ཨ་ནི་གལ་སྲིད་འགྲོ་ཕན་སྨན་རྩིས་ཁང་ལ་ད་ཕྲུ་གུ་ཅིག་སློབ་འཇུག་གི་ངེས་ཤེས་མེད་པ་ཡིན་ན་ང་ཚོའི་ཡིན་ནའི་ཨ་ནི་གསོ་བ་རིག་པའི་སློབ་ཡོན་འདི་ཕུལ་གྱི་མ་རེད་ཞུ་ཡས་ཡིན་ལགས། འདིའི་ཆེད་དུ་རྣམ་པ་ཚོས་ཀྱི་སློབ་ཡོན་སྒོར་མོ་ག་ཚོད་ཅིག་བཞག་གནང་ཡོད་རེད། ལགས་ལགས། ད་འགྲོ་ཕན་སྨན་རྩིས་ཁང་ཆ་བཞག་པ་ཡིན་ན་ང་ཚོའི་དམིགས་བསལ་གྱི་ད་ས་མིག་ཅིག་ཆགས་བསྡད་ཡོད་དུས་ཨ་ནི་50000་50000་ལོ་རེ་ཕུལ་གྱི་ཡོད་ཞུ་ཡས། ལགས་སེ། ད་ད་ལྟ་ད་ལན་གྱི་འཆར་གཞི་འདི་ནང་ལོགས་འདི་མ་ཡིན་པའི་གི་རྩ་བའི་རྣམ་པ་ཚོའི་གི་ཤེས་རིག་ལས་ཁུངས་ངོས་ནས་ལོ་ལྟར་ཡང་ཅིག་ཨེམ་ཆི་ལ་ཨེམ་ཆི་རེད། ད་ག་ནང་བཞིན་འཕྲུལ་ལས་དང་སྨན་བཅོས་སྡེ་ཚན་ལ་སོགས་པ་འདི་གའི་ཆེད་དུ་ཡང་རྣམ་པ་ཚོའི་གི་ལོ་ལྟར་རེ་བཞིན་ཟུར་བཅད་ས་མིག་Reserve Seat་དེ་འདྲས་ཅིག་ལོ་ལྟར་རེ་བཞག་གནང་གི་ཡོད་རེད་བ། འདི་ནང་ལོགས་ལ་ཡ་ཁ་ཤས་དངོས་གནས་ཅིག་ས་མིག་ཐོབ་དཀའ་བ་ཆགས་ཀྱི་ཡོད་རེད་དེ། ཡང་འགའ་ཤས་ཀྱིས་ཅིག་ཟུར་བཅད་ས་མིག་འདི་གའི་མ་ལེན་མཁན་དེ་འདྲས་བྱུང་གི་ཡོད་ས་རེད་བ། འདི་སྒང་ལ་ཡ་ཅིག་རྣམ་པ་ཚོས་བསོད་ནམས་ལགས་ག་འདྲ་གསུངས་ཡོད་ན། ད་གཙོ་བོ་ང་དེ་ལ་དེ་རིང་དེ་དྲི་བ་དེ་བསྐྱོན་གནང་བ་དེ་ཐུགས་རྗེ་གནང་ཞུ་ཡས་ཡིན། གང་ཡིན་ཟེར་ན་ང་ཚོ་ཟུར་བཅད་ས་མིག་དེ་ད་གནའ་སྔ་མོ་ནས་ང་ཚོ་ལ་ཡོད་བསྡད་པ་ཅིག་རེད། ཡིན་པ་ཡིན་ན་ང་ཚོས་ད་ཤེས་རིག་ལས་ཁུངས་ངོས་ནས་ལོ་ལྟར་གསལ་བསྒྲགས་བཏང་གི་ཡོད། ད་ཟུར་བཅད་ས་མིག་ད་གོ་རྟོགས་མེད་པ་ཡིན་ནའི་ཤེས་མ་སོང་ར། ཡ་ཕྲུ་གུ་གི་གནང་འདོད་ཡོད་མེད་ཤེས་མ་སོང་། ཡིན་པ་ཡིན་ནའི་ཟུར་བཅད་ས་མིག་ནང་ལ་འཛུལ་ཞུགས་གནང་མཁན་དེ་ཏོག་ཙམ་སྐྱོ་བོ་ཆགས་བསྡད་ཡོད་ཞུ་ཡས་ཡིན་ར། ད་ཟུར་བཅད་ས་མིག་དེ་ལོ་ང་ཚོ་རྒྱ་གར་དབུས་གཞུང་དང་མངའ་སྡེ་ནས་ང་ཚོ་ལ་ཟུར་བཅད་ས་མིག་23ཅིག་ཆགས་བསྡད་ཡོད་རེད། དེ་ནང་ལོགས་ནས་སྨན་པའི་ས་མིག་དེ་དྲུག་ཡོད་རེད་ར། སྨན་པའི་ས་མིག་ཆ་བཞག་པ་ཡིན་ན་ང་ཚོ་ལ་ད་སློབ་ཕྲུག་སྙན་ཞུ་ཕུལ་མཁན་ལ་དཀའ་ངལ་ཅི་ཡང་ཡོད་མ་རེད། ད་ལྟ་བར་དུ་ད་ང་ཚོ་ས་མིག་ཉུང་དྲགས་པའི་དཀའ་ངལ་མ་གཞི་ག་རེ་སློབ་ཕྲུག་ལོ་ལྟར་མང་རུ་མང་རུ་ད་ཕྱིས་སུ་ད་ཕ་མ་ཡིན་ནའི་རེད། སློབ་ཕྲུག་ཡིན་ནའི་རེད། སློབ་སྦྱོང་གི་ད་གནས་ཚད་དེ་ཡག་རུ་ཞེ་པོ་ཞིག་འགྲོ་གི་འདུག་ཨ་ནི་ཨེམ་ཆི་གནང་འདོད་ཡོད་མཁན་གྱི་སློབ་ཕྲུག་མང་པོ་ཞེ་པོ་ཅིག་ང་ཚོ་ལོ་ལྟར་ད་སྙན་ཞུ་ཕུལ་གྱི་འདུག་ར། ཨ་ནི་འདི་ཡང་ང་ཚོ་སྔོན་མ་ཡིན་ན་ང་ཚོ་ད་ནིཊ་ཡོད་ར། ད་ཨེམ་ཆི་གི་ཚུད་རྒྱུགས་དེ་རྒྱུགས་མ་འཕྲོད་པའི་དཀའ་ངལ་ཅིག་སྔོན་མ་ཅིག་འཕྲད་བསྡད་ཀྱི་འདུག་ད་ལྟའི་ཆ་བཞག་པ་ཡིན་ན་ད་ཨེམ་ཆི་གི་དེ་རྒྱུགས་འཕྲོད་པའི་སྒང་ལ་ཡིན་ན་ང་ཚོ་ལ་ས་མིག་མེད་པའི་གི་ད་ས་མིག་དྲུག་ཅིག་མ་ཞིག་མེད་དུས་ས་མིག་ཚང་མ་གང་ཐུབ་ཀྱི་རེད། དེ་དང་མཉམ་དུ་རྒྱ་གར་དབུས་གཞུང་ནས་ང་ཚོ་ལ་ད་ཨིན་ཇི་ནི་ཡར་རིང་ཞུ་གི་ར། ཨིན་ཇི་ནི་ཡར་རིང་ས་མིག་མང་པོ་ཞིག་ཡོད་རེད། ཨ་ནི་དེ་ནས་ང་ཚོ་དགེ་རྒན་ཚན་རིག་དགེ་རྒན་འོས་སྦྱོང་གི་ས་མིག་ཅིག་ཡོད་རེད། ཡིན་པ་ཡིན་ན་དེ་ཚོའི་ནང་ལོགས་ལ་ཡང་ང་ཚོ་ད་སྙན་ཞུ་ཕུལ་མཁན་དེ་ཉུང་ཤས་ཤིག་རེད་ཤག་ད་དེ་རིང་གོ་སྐབས་འདི་ཡི་བརྒྱུད་ནས་ངས་ད་ཕ་མ་དང་སློབ་ཕྲུག་ཚང་མ་ལ་གལ་སྲིད་ང་ཚོ་ད་ཟུར་བཅད་ས་མིག་འདི་ལེན་ཐུབ་པ་ཡིན་ན་ང་ཚོ་དངོས་གནས་དགེ་མཚན་ཅིག་ཡོད་རེད་བསམ་གྱི་འདུག་གཅིག་ད་ཡང་ད་རྒྱ་གར་གཞུང་གི་ད་མཐོ་སློབ་འདི་འདྲས་ཞིག་འདི་རྣམ་པ་ཡང་ཕ་མ་འདི་ཚོ་དགོངས་ཀྱི་ཡོད་རྒྱུ་རེད། སློབ་གྲྭ་ག་འདྲས་ཞིག་ཡོད་པ་ཡིན་ན་ག་འདྲས་ཞིག་ཡོད་ན་ཅིག་བསམ་ནས། ཡིན་པ་ད་ང་ཚོས་ཞུ་ཡས་ལ་སློབ་གྲྭ་ཡིན་ནའི་དངོས་གནས་ཡག་པོ་ཞེ་པོ་ཞིག་འདུག་ར། ད་ལྟ་དགེ་རྒན་འོས་སྦྱོང་ཚན་རིག་དགེ་རྒན་འོས་སྦྱོང་གི་ས་མིག་ཆ་བཞག་པ་ཡིན་ན་ང་ཚོ་ས་མིག་བཞི་ཡོད་རེད། ན་ནིང་ལོ་ང་ཚོ་གཉིས་མ་ཞིག་བཀང་ཐུབ་ཡོད་མ་རེད། ད་ང་ཚོའི་ངོས་ནས་གསལ་བསྒྲགས་བྱས་ཏེ་ང་ཚོའི་གི་ལས་འགན་ཡིན། ད་ཡིན་ན་མཉམ་ཞུགས་གནང་ཡས་དེ་སློབ་ཕྲུག་གིས་གནང་དགོས་རེད་བ། ད་སློབ་གྲྭ་དེ་ཚོ་ཆ་བཞག་པ་ཡིན་ན་ད་ལྟ་ང་ཚོ་ཨཇ་མེར་བྱས། མའི་སོར། བྷོ་པཱལ་དེ་བ་ལ་ཡོད་རེད། དེ་ཚོ་ནང་ལ་ཁྱེད་རང་ཚོ་ད་དྲ་རྒྱ་ལ་གཟིགས་པ་ཡིན་ན་རྒྱ་གར་ཁོ་རང་ཚོ་མངའ་སྡེ་ལ་ཡི་ས་མིག་གཅིག་དེ་འདྲ་མ་ཞིག་མི་འདུག་ད་ང་ཚོ་བོད་ཕྲུག་རེ་ལ་ས་མིག་དེ་འདྲ་ཞིག་ཐོན་ཡོད་དུས་དངོས་གནས་འདི་ང་ཚོ་ཁེ་ཕན་དེ་ལེན་དགོས་རེད་བསམ་གྱི་འདུག་ར། ད་གལ་སྲིད་སོ་སོ་རང་གིས་འགྲོ་སོང་བཏང་ནས་འདི་མཐོ་སློབ་འདི་ཚོ་ལ་ཕེབས་དགོས་ཆགས་པ་ཡིན་ན་འགྲོ་སོང་ཞེ་པོ་ཞིག་རེད་འདུག་ར། ད་འདི་ཟུར་བཅད་ས་མིག་ཅིག་ཡིན་དུས་དངུལ་འབོར་གྱི་ཆ་ནས་ཡ་ད་ཕ་མ་ལ་འགྲོ་སོང་ཞེ་དྲག་ཡོད་མ་རེད་ཞུ་ཡས་ཡིན་གྱི། ཤེས་ཡོན་གྱི་སྤུས་ཚད་དང་མཐོ་སློབ་ཀྱི་སྤུས་ཚད་འདི་ཚོ་དངོས་གནས་ཡག་པོ་ཞེ་པོ་ཞིག་ཆགས་བསྡད་ཤག་ད་ལྟའི་ཆ་ནས། ལགས་སོ། ད་རྩ་བའི་རྣམ་པ་ཚོས་ཀྱི་ལོ་ལྟར་ཅིག་ད་ལན་འདྲ་བོ་ཡིན་ན་རྣམ་པ་ཚོས་ཀྱི་ཟུར་བཅད་ས་མིག་ཁྱོན་23ཞིག་བཏོན་གནང་ཡོད་རེད། དེ་སྔོན་བཏོན་གནང་གི་ཡོད་དུས་རྣམ་པ་ཚོས་བཏོན་པ་ནང་བཞིན་གྱི་དེ་ཅིག་ག་ཚོད་ཁེངས་ཀྱི་འདུག་ལགས། ད་23ནས་ད་ལོ་ལྟར་ས་མིག་10མ་ཞིག་ང་ཚོ་ལོ་ལྟར་ཁེངས་ཀྱི་མི་འདུག་ས་མིག་18དེ་འདྲས་མ་ཞིག་སློབ་ཕྲུག་གི་སྙན་ཞུ་ཕུལ་མཁན་ཁོ་རང་ཡོང་གི་མི་འདུག་ལགས། ལགས་སོ། ད་ལྟ་ཨེམ་ཆི་དང་འབྲེལ་བའི་ཐོག་ནས་ངས་འདི་ཞིག་བཀའ་འདྲི་ཞུ་ཡ། ད་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་དགོས་མཁོ་ཆེ་ཤོས་དེ་ཨེམ་ཆི་ཆགས་ཀྱི་ཡོད་རེད། ལགས། སོང་ཙང་ཡང་ཨེམ་ཆི་འདིའི་གི་ཡིག་རྒྱུགས་ཅིག་འཕྲོད་ཆེད་དུ་ཡང་རྣམ་པ་ཚོ་ཤེས་རིག་ལས་ཁུངས་ངོས་ནས་དམིགས་བསལ་དགོངས་པ་བཞེས་བྱས་ད་ལྟ་བར་ཤག་སློབ་ཡོན་ཡང་20ཅིག་དེ་འདྲས་ཅིག་རྣམ་པ་ཚོས་ཀྱིས་གཏན་འབེབས་གནང་བྱས་ལོ་འགའ་ཤས་ཤིག་འགྲོ་གི་འདུག་འདིའི་ནང་ལོགས་ལ་ཡང་ཅིག་ག་ཚོད་ཞིག་སློབ་ཕྲུག་ཚོས་ཀྱིས་མཉམ་ཞུགས་གནང་གི་ཡོད་ན། ལགས་ལགས། ད་ཕྱིས་སུ་ད་ང་ཚོའི་བར་ཤག་སློབ་ཡོན་གྱི་ལས་གཞི་འདི་2014ནས་ང་ཚོ་ཡོང་བསྡད་པ་ཞིག་རེད་ཤག་ད་ལྟ་ང་ཚོ་མུ་མཐུད་ནས་འགྲོ་བསྡད་ཡོད་རེད་བ། སྔོན་མ་དམིགས་ཡུལ་འདི་གཙོ་བོ་འདི་རེད་ཤག་ང་ཚོ་ལ་ཨེམ་ཆི་གི་ཟུར་བཅད་ས་མིག་ཡོད་པ་ཡིན་ནའི་ཡང་ཕྲུ་གུ་གི་ག་རེ་ཨེམ་ཆི་གི་ཡིག་རྒྱུགས་འདི་མ་འཕྲོད་པའི་གི་ད་དཀའ་ངལ་ཅིག་ལ་བརྟེན་ནས་ང་ཚོའི་གི་འདི་སློབ་ཡོན་ལས་གཞི་འདི་བརྩམས་རྒྱུ་ཞིག་རེད་ཤག་ད་ལྟའི་ཆ་ནས་ང་ཚོ་ཨང་ཀི་ཞེ་པོ་ཅིག་ལེན་མ་ཐུབ་པ་ཡིན་ནའི་ཡང་རྒྱུགས་འཕྲོད་མཁན་ད་ཆ་ཚང་རུ་ཆགས་བསྡད་ཀྱི་འདུག་ར། ད་ལོ་གི་ད་བར་ཤག་སློབ་ཡོན་ཆ་བཞག་པ་ཡིན་ན་ང་ཚོ་སྤྱི་ཟླ་5པའི་ཚེས་7ལ་ད་ལྟ་ཨེམ་ཆི་གི་རྒྱུགས་འཕྲོད་དེ་བཏང་རེད། ད་རྒྱ་གར་གཞུང་གི་རེད་བ། དེ་ནས་ད་ཟླ་བ་གཅིག་གི་རྗེས་ལ་ནི་སློབ་ཡོན་འདི་ཁོང་ཚོའི་གི་རྒྱུགས་འབྲས་དེ་ཐོན་རྒྱུ་རེད། འདི་གྲུབ་པ་དང་ང་ཚོས་ཨ་ནི་བར་ཤག་སློབ་ཡོན་འདི་གསལ་བསྒྲགས་ཅིག་བྱེད་ཡས་ཀྱི་འཆར་གཞི་ཡོད་ཞུ་ཡས། ལགས་སོ། ད་དེ་ནས་ང་ད་ལྟ་བསོད་ནམས་ལགས་འདི་ཞིག་བཀའ་འདྲི་ཞུ་ཡ། ད་ད་རེས་འགྲོ་བཞིན་པ་ན་རྩ་བའི་ད་ལྟ་རྒྱ་གར་དབུས་འབྲིང་རིམ་ཤེས་ཡོན་ལྷན་ཚོགས་ཀྱི་འཛིན་རིམ་12ཀྱི་ད་ལྟ་རྒྱལ་ཡོངས་ཡིག་རྒྱུགས་ཀྱི་གྲུབ་འབྲས་དེ་གསལ་བསྒྲགས་གནང་བ་དང་ལྷན་དུ་ཡང་འཛིན་གྲྭ་10པའི་གི་ཡིག་རྒྱུགས་འདི་ཡང་ཡིག་རྒྱུགས་ཀྱི་གྲུབ་འབྲས་དེ་ཡང་གསལ་བསྒྲགས་གནང་ཡོད་དུས་ཡང་ཅིག་འཛིན་གྲྭ་10པ་ཐོན་མཁན་སློབ་ཕྲུག་ཚོ་ལ་ཡ་རྣམ་པ་ཚོ་ཤེས་རིག་ལས་ཁུངས་ཀྱི་ངོས་ནས་ཅིག་སློབ་ཡོན་ག་རེ་ག་རེ་འདྲ་བོ་ཅིག་གོ་སྐབས་ཡོད་ན་འདི་ཅིག་བཀའ་འདྲི་ཞུ་ཡ་ཡིན། ལགས་འོང་ལགས། ད་ལྟ་ཤེས་རིག་ལས་ཁུངས་ཀྱི་སློབ་ཡོན་གནང་དེ་དེ་གཙོ་བོ་དེ་འཛིན་རིམ་12་ཐོན་ནས་མ་གཞི་ང་ཚོ་སློབ་ཡོན་གནང་གི་ཡོད་མ་རེད། དེ་གི་མཉམ་དུ་ནི་ངས་འདི་གཅིག་ཞུ་ན་བསམ་སོང་། ཤེས་རིག་ལས་ཁུངས་ཀྱི་སློབ་ཡོན་འདི་ཡང་ང་ཚོ་རྒྱ་བལ་འབྲུག་གསུམ་གྱི་ནང་གི་མཐོ་སློབ་ལ་ངེས་པར་དུ་ཕེབས་དགོས་རེད། ང་ཚོ་ཕྱི་རྒྱལ་ལ་ད་ཕྱིས་སུ་ཡང་ཕྱི་རྒྱལ་ཁག་ལ་མཐོ་སློབ་ཕེབས་མཁན་མང་པོ་འདུག་ར། ཕྱི་རྒྱལ་ཁག་ལ་ཕེབས་ཀྱི་ཡོད་པ་ཡིན་ན་ང་ཚོའི་སློབ་ཡོན་གྱིས་གནང་གི་ཡོད་མ་རེད་ཞུ་ཡ་ཡིན། ད་དེ་རིང་འཛིན་རིམ་12་དང་འཕྲོས་པའི་ད་བཀའ་མོལ་བྱུང་བ་ཡིན་དུས་འཛིན་རིམ་10་པ། ད་འཛིན་རིམ་10་པ་ད་འཛིན་རིམ་10་པ་ཆ་བཞག་པ་ཡིན་ན་ཤེས་རིག་ལས་ཁུངས་ཀྱི་ད་ང་ཚོ་མཐུན་འགྱུར་ཅིག་ག་རེ་སྦྱར་གྱི་ཡོད་ལ། ལོ་ལྟར་ང་ཚོ་United World College ལ་ནི་ལོ་ལྟར་ང་ཚོ་གསལ་བསྒྲགས་བྱེད་ཀྱི་ཡོད་རེད། ད་གསལ་བསྒྲགས་གནང་ཡས་དེ་གཙོ་བོ་དེ་ཤེས་རིག་ལས་ཁུངས་ཆ་བཞག་པ་ཡིན་ན་བརྒྱུད་རིམ་གཅིག་པོ་ཞིག་མ་གཞི་ང་ཚོ་འདི་ནང་ལ་ཐེ་བྱུས་དེ་འདྲ་གང་ཡང་ཡོད་མ་རེད། ད་ཕ་ནས་ཚོགས་པ་ནས་ད་དེ་འདྲའི་ཅིག་ད་ལོ་ག་རེ་རྣམ་པ་ཚོ་གསལ་བསྒྲགས་གནང་རོགས་བྱེད་ཞུ་བ་ཡིན་ན་ཤེས་རིག་ལས་ཁུངས་ནས་མར་ཅིག་གསལ་བསྒྲགས་ཤིག་བཏང་། ཨ་ནི་ང་ཚོའི་འདི་ཁོ་རང་ཚོའི་གི་འདི་ནང་ལོགས་ལ་རྩོམ་རྒྱག་ཡ་དང་དེ་འདྲའི་ཕོམ་ཤོག་དེ་འདྲ་མང་པོ་ཞིག་ཡོད་རེད། དེ་ཚོ་གཏན་འབེབས་བྱེད་རྒྱུ་དེ་ཚོ་ང་ཚོས་ད་ཤེས་རིག་ལས་ཁུངས་བརྒྱུད་ནས་གསལ་བསྒྲགས་སྤེལ་བ་ཡིན་ན་ད་བོད་པའི་སྤྱི་ཡོངས་ལ་ང་ཚོ་ཁྱབ་ཀྱི་ཡོད་རེད་བ། ད་ང་ཚོ་ན་ནིང་ལོ་ང་ཚོ་United World College དེ་མཐོ་སློབ་དེ་ཕྱི་རྒྱལ་ཁག་ལ་ཡོད་རེད་བ། དེ་འཛིན་རིམ་10་པ་དང་11་གི་སློབ་ཕྲུག་ཆེད་དུ་རང་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ན་ནིང་ལོ་ད་གསལ་བསྒྲགས་དེ་ང་ཚོ་སྤྱི་ཟླ་9་པ་ནང་ལ་བཏང་རེད་བ། ང་ཚོ་ད་ཕྱིས་སུ་འདི་སློབ་ཡོན་འདི་ཆ་བཞག་པ་ཡིན་ན་ང་ཚོ་བོད་པའི་གི་ད་སློབ་ཕྲུག་འདི་ནང་ལོགས་ལ་དོ་སྣང་ཞེ་པོ་ཅིག་གནང་གི་འདུག་ན་ནིང་ལོ་སྤུ་གུ་119་ཅིག་གིས་ང་ཚོ་ལ་སྙན་ཞུ་ཞིག་ཕུལ་སོང་ར། ད་ཤེས་རིག་ལས་ཁུངས་ངོས་ནས་སྙན་ཞུ་འདི་ཚང་མ་ཡར་ཞིག་བསྡུས་ར། ཨ་ནི་དེ་ནས་ང་ཚོ་ཁོ་རང་ཚོགས་པ་ལ་ཕར་བཏང་གི་ཡོད་རེད། ཚོགས་པ་ནས་དེ་ནས་ད་ཁོ་རང་ཚོ་གི་རྩོམ་དང་འདི་ལ་གཞི་བཞག་པའི་ཐོག་ནས་ཨ་ནི་ཁོང་ཚོའི་གི་སྤུ་གུ་15་ཅིག་འདི་བྱེད་ཀྱི་འདུག་ར། ཨ་ནི་དེ་ནས་ཁོ་རང་ཚོ་ངག་རྒྱུན་དང་ཚང་མ་སྤུ་གུ་དང་ཐད་ཀར་ལེན་གྱི་ཡོད། ད་འདེམས་ཕྱོགས་ལ་ཤེས་རིག་ལས་ཁུངས་ཀྱི་ཐེ་བྱུས་ཡོད་མ་རེད་ཞུ་ཡས་ཡིན་ར། ད་དེ་གི་སློབ་ཡོན་ཆ་བཞག་པ་ན་འཛིན་གྲྭ་11་12་དེ་མཐོ་སློབ་ཁག་རྒྱལ་ཁབ་17་ལྷག་ཙམ་ལ་འདུག་ཨ་ནི་དེ་ནས་འཛིན་རིམ་12་གྲུབ་པ་དང་ཨ་ནི་ཁོང་ཚོ་ཨ་རིའི་མཐོ་སློབ་ལ་ཕེབས་ཡས་ཀྱི་དེ་འདྲའི་གོ་སྐབས་འདུག་ཞུ་ཡས་ཡིན་ལགས། ལགས་སེ། དེ་ནས་ད་ང་བསོད་ནམས་བཟང་མོ་འདི་ཅིག་བཀའ་འདྲི་ཞུ་ཡས། རྩ་བའི་ད་རིང་ང་ཚོའི་གི་བཀའ་འདྲི་ཞུ་ཡས་ཤུགས་ཆེ་འདི་ད་ད་ལྟ་འགྱུར་བ་ཆེ་ཤོས། ད་ལྟ་ཉེ་བའི་གཙུག་ལག་རབ་འབྱམས་ཀྱི་སློབ་ཡོན་འདི་དང་འབྲེལ་བ་གང་ཆགས་ཀྱི་འདུག་ད་ཡིན་པ་ཡིན་ནའི་ཡང་འདི་མ་ཡིན་པའི་གི་རྣམ་པ་ཚོས་ཀྱི་ད་རེས་ད་ལྟ་འཆར་གཞི་གསར་པ་འདིའི་ནང་ལོགས་ལ་ཡང་སློབ་ཡོན་གཞན་ཁག་ཅིག་ཡོད་དུས། སྤྱི་ཡོངས་ནས་ད་ལན་གྱི་འཆར་གཞི་གསར་པ་འདིའི་ནང་ལོགས་ལ་ཡང་སྤར་ཆ་ཕྱིན་བསྡད་པའི་གི་སློབ་ཡོན་གསུམ་སྒང་ལ་ཡང་ད་དུང་སློབ་ཡོན་གཞན་ག་རེ་ག་རེ་ཡོད་མེད་ཅིག་ཡང་ང་རང་ཚོ་འཛིན་གྲྭ་12་ཐོན་མཁན་སློབ་ཕྲུག་ཚོ་ལ་ཡང་དམིགས་བྱས་ཅིག་གསུངས་གནང་དང་ཞུ་ཡིན། ལགས་ལ། ད་ང་ཚོ་འཛིན་རིམ་12་ཐོན་པ་ཡིན་ན་ང་ཚོ་ཉེ་བའི་གཙུག་ལག་རབ་འབྱམས་པ་ཆགས་བསྡད་ཡོད་ར། འདི་ནང་ལ་སྡེ་ཚན་གསུམ་ཅིག་ཆགས་བསྡད་ཡོད། འདི་དང་མཉམ་དུ་ང་ཚོའི་གསལ་བསྒྲགས་ནང་ལ་ག་རེ་ཕྱིན་བསྡད་ཡོད་ལབ་ན། ད་ལྟ་གཙུག་ལག་རབ་འབྱམས་པ་མཱ་སི་ཊར་གྱི་སློབ་ཡོན་དེ་ང་ཚོས་གསལ་བསྒྲགས་མཉམ་དུ་བཏང་ཡོད་རེད་ཞུ་ཡས་ཡིན། དེ་ནས་ང་ཚོ་འབུམ་རམས་པའི་སློབ་སྦྱོང་གནང་འདོད་ཡོད་པ་ཡིན་ན་འབུམ་རམས་པའི་སློབ་སྦྱོང་ཡོད་རེད་ཞུ་ཡས་རེད་བ། དེ་དང་མཉམ་དུ་ད་ང་ཚོ་ས་རཱ་བོད་ཀྱི་མཐོ་སློབ་ཀྱི་ཆེད་དུ་ང་ཚོས་སློབ་ཡོན་25་ཅིག་ང་ཚོས་ལོ་ལྟར་ད་དམིགས་བསལ་རང་བྱས་ནས་ཕུལ་གྱི་ཡོད་རེད། དེའི་གི་སྙན་ཞུ་དེ་ས་རཱ་མཐོ་སློབ་རང་གིས་ཕ་གི་གསལ་བསྒྲགས་སྤེལ་བ་དང་ཨ་ནི་སློབ་ཕྲུག་གིས་ཐད་ཀར་ཕ་གི་སྙན་ཞུ་ཕུལ་དགོས་རེད། ཕ་ནས་ང་ཚོ་ལ་ད་སྤུ་གུ་25་གི་ཐོག་ཅིག་དེ་སློབ་ཡོན་དེ་ཤེས་རིག་ལས་ཁུངས་ནས་མཐུན་འགྱུར་སྦྱར་གྱི་ཡོད་རེད། ཨ་ནི་བལ་ཡུལ་སྤུ་གུ་ཆེད་དུ་ཟུར་བཅད་རང་བྱས་ནས་ས་མིག་15་ཅིག་ཆགས་བསྡད་ཡོད་ཞུ་ཡས་ཡིན། དེ་བལ་ཡུལ་སློབ་གྲྭ་འགྲིམ་བཞིན་པའི་སློབ་ཕྲུག་ཅིག་ངེས་པར་དུ་དགོས་ཡོད་རེད། བལ་ཡུལ་སློབ་གྲྭ་ནང་དེ་ཟུར་བཅད་ས་མིག་15་ཅིག་ཡོད་རེད་ཞུ་ཡས་ཡིན་ལགས། ལགས་སོ། ད་ང་མཐའ་མ་དེ་ལ་ཡ་འདི་བཀའ་འདྲི་ཞུ་ཡིན། རྣམ་པ་ཚོ་ཤེས་རིག་ལས་ཁུངས་ཀྱི་ངོས་ནས་ད་ལན་འཛིན་གྲྭ་12་ཐོན་མཁན་སློབ་ཕྲུག་ཚོ་ལ་ཡ་ཕྱི་མིག་ཐོག་ནས་ཁྱོན་ས་མིག་605་ཅིག་འདུག་གསལ་བསྒྲགས་གནང་ཡོད་རེད། སོང་ཙང་ས་མིག་འདི་གའི་ཆ་ཚང་ཅིག་སློབ་ཕྲུག་ཚོས་ཀྱི་རྣམ་པ་ཚོས་གོ་སྐབས་ཕུལ་བ་ནང་བཞིན་གྱི་ཁོ་རང་ཚོས་གོ་སྐབས་དེ་བཞེས་སྒང་ལ་ཡ་ཅིག་ད་སྙན་ཞུ་ཅིག་ཕུལ་དགོས་ཡོད་དུས། སྙན་ཞུ་དེའི་དུས་ཚོད་འགྱངས་མེད་ག་ཚོད་བར་དུ་ད་ཅིག་རྣམ་པ་ཚོ་ལ་ཡ་ཕུལ་ཟིན་དགོས་ཀྱི་ཡོད་རེད་པ། དེ་ཅིག་གསུངས་གནང་དང་། ལགས་འོང་ལགས། ད་ང་ཚོ་ད་ལྟ་ང་ཚོ་གསལ་བསྒྲགས་འདི་སྤྱི་ཟླ་5་པའི་ཚེས་15་ལ་བཏང་ཡོད་རེད་བ། ད་ང་ཚོ་ད་ལོའི་གསལ་བསྒྲགས་བཏང་ཡས་ཀྱི་དུས་ཚོད་འདི་ལ་ཏོག་ཙམ་འགྱུར་བ་ཅིག་བཏང་ནས་ང་ཚོས་གསལ་བསྒྲགས་མར་ཅིག་ཕུལ་ཡིན་ཞུ་ཡས་ཡིན་རེད་བ། གཙོ་བོ་ནམ་རྒྱུན་ཡིན་ན་ང་ཚོས་ལོ་ལྟར་སྤྱི་ཟླ་3་པ་དུ་བ་ཅིག་ལ་གསལ་བསྒྲགས་བཏང་གི་ཡོད། དེ་ནས་ང་ཚོ་ཟླ་བ་གསུམ་གྱི་དུས་བཀག་ཅིག་བཞག་ཡོད། ད་ང་ཚོ་སྔོན་མ་གི་བསམ་ཚུལ་ལ་ད་དུས་ཚོད་མང་ང་ཅིག་ཕུལ་བ་ཡིན་ན་སྤུ་གུ་ལ་ཡག་ག་ཞིག་ཡོད་རེད་བསམ། ད་ཡིན་ནའི་འདི་མར་བཞག་ག་ཟེར་ན་ང་ཚོས་ཅིག་ད་ཟླ་བ་གཅིག་གཉིས་ལ་སྙན་ཞུ་ཕུལ་མཁན་ཁོ་རང་སླེབས་ཀྱི་མི་འདུག་ཨ་ནི་མཐའ་མ་དེ་ལ་ད་གྲུབ་འབྲས་ཐོན་པ་དང་ཨ་ནི་ཉི་མ་མཐའ་མ་ཉི་མ་ད་བདུན་ཕྲག་བདུན་དེ་ནང་ལ་སྤུ་གུ་ཚང་མ་འཚང་ཁ་ཞིག་རྒྱག་གི་འདུག་ད་ལོ་ང་ཚོས་ཀྱི་ད་འགྱུར་བ་ཞིག་བཏང་ནས་རེད་བ། གྲུབ་འབྲས་ཐོན་པ་དང་ཨ་ནི་ང་ཚོས་གསལ་བསྒྲགས་དེ་བཏང་ཡོད་རེད་བ། ད་དེའི་རྐྱེན་གྱིས་ཨ་ནི་ལེགས་བཅོས་ཅིག་གཟིགས་པ་ཡིན་ན་ང་ཚོས་ད་ཁ་སང་ཚེས་15་ནས་ཉི་མ་ད་ཉི་མ་གསུམ་བཞི་ཙམ་ཞིག་འགྲོ་ཡོད་མ་རེད་དེ། སྤུ་གུ་50་ལྷག་ཙམ་གྱིས་ང་ཚོ་སྙན་ཞུ་ཕུལ་ཚར་ཤག་ཨ་ནི་དེ་ད་གཙོ་བོ་ད་སྔོན་མ་ཡིན་ན་ང་ཚོ་གོ་རྟོགས་མེད་རེད་བསམ་ནས་དེ་ཅིག་བསམ་ཚུལ་ཅིག་དེ་ཡོང་གི་ཡོད་རེད་བ། གོ་རྟོགས་ཞེ་དྲག་ཙམ་མི་འདུག་ཨ་ནི་དེ་ལ་འོ་ནི་ང་ཚོས་ཉེ་ཆར་ད་ལྟ་སློབ་གྲྭ་ཁག་གི་མདུན་ལམ་སློབ་སྟོན་པ་ཚང་མ་ལ་ང་ཚོས་འདི་ངོ་སྤྲོད་ཅིག་བྱས། ཨ་ནི་ཕོམ་ཤོག་རྒྱག་སྟངས་ག་འདྲས་ཅིག་མེད་འདི་འདྲས་ཅིག་ཁྲིད་ཟིན་པ་ཡིན། འདི་དང་མཉམ་དུ་ཨ་ནི་ས་གནས་འགོ་འཛིན་གྱི་ལས་དྲུང་ཚང་མ་ལ་ང་ཚོས་ཕོམ་ཤོག་རྒྱག་སྟངས་གང་ཡིན་ཟེར་ན་ས་གནས་འགོ་འཛིན་གྱི་ད་འབྲེལ་བ་ཆགས་ཀྱི་རེད་བ། གཞིས་ཆགས་མི་མང་དང་ཆགས་ཀྱི་ཡོད། ས་གནས་འགོ་འཛིན་ལས་དྲུང་ཚང་མ་ལ་ང་ཚོས་དེ་གོ་རྟོགས་ཀྱི་ལས་རིམ་ཅིག་ཕུལ་ཟིན་པ་ཡིན། ད་རིང་རང་ཞོགས་པ་ང་ཚོས་ཨ་ནི་སློབ་ཕྲུག་དང་ཨ་ནི་ཕ་མ་སུ་ཡོང་འདོད་ཡོད་པ་ཡིན་ན་ང་ཚོས་open invitation ཅིག་བཏང་ནས་ད་རིང་ང་ཚོ་ ལས་རིམ་འདི་ནང་ལོགས་ལ་སློབ་ཕྲུག་དྲ་ཐོག་བརྒྱུད་ནས་ཡིན་ན། ལའོ་དྲ་ཐོག་བརྒྱུད་ནས་ཕྲུ་གུ་132་ཀྱིས་ང་ཚོ་ལ་དེ་ལས་རིམ་འདི་ལ་མཉམ་ཞུགས་གནང་སོང་། དེ་འདི་མ་ཟད་ད་ང་ཚོའི་གི་མཐུན་རྐྱེན་འདི་སྦྱར་ཡོད་རེད་དེ། མཐུན་རྐྱེན་འདི་ད་ཞེས་པ་དེ་ཕྲུ་གུ་འདི་མཁྱེན་པ་ཡོད་ཡའི་ཆེད་དུ་ང་ཚོའི་གི་ད་གསལ་བསྒྲགས་འདི་གཟིགས་པ་ཡིན་ན་ཁ་པར་ཨང་གྲངས་ང་རང་ཚོ་རང་གི་སོ་སོའི་གི་སྒེར་གྱི་ཁ་པར་ཨང་གྲངས་ཚང་མ་ཅིག་འདི་ནང་ལ་ཕུལ་བཞག་ཡོད་རེད་བ། ད་ང་ཚོ་ལས་བྱེད་ཀྱི་ད་ཁ་སང་ཚེས་གཟའ་ཟླ་བ་ནས་ང་ཚོའི་གསལ་བསྒྲགས་ཅིག་བཏང་ཡོད་རེད། ད་ལྟ་བར་དུ་ང་ཚོ་ཁ་པར་100་ལྷག་ཅིག་ང་ཚོ་འབྱོར་སོང་རེད་བ། འདི་ཡང་ང་ཚོའི་གི་ད་དུས་ཚོད་ཞལ་བཀོད་གང་ལྟར་མ་ཟིན་པའི་ཐོག་ནས་ང་ཚོའི་གི་དང་ལེན་ཞུས་ནས་གཙོ་བོ་ང་ཚོའི་ད་མཐུན་རྐྱེན་སྦྱར་བ་དེ་སློབ་ཕྲུག་ལ་སྙོབ་ཐུབ་ཡས་དེ་ང་ཚོའི་དམིགས་ཡུལ་བྱ་དེ་ཞུས་ཡིན། དེ་མ་ཟད་ད་ལེགས་བཅོས་ཅིག་ལ་ཕྱིས་སུ་ད་ཕ་མ་ཚང་མ་སློབ་སྦྱོང་ཞིག་ཡོད་མཁན་ཤ་སྟག་ཞིག་གིས་དངོས་གནས་དོན་གཉེར་གནང་གི་འདུག་ར། འདི་ངས་དངོས་གནས་ང་ཚོས་ད་ཡག་ཤོས་ཅིག་གི་རྣམ་པ་ཞིག་རེད་བསམ་གྱི་འདུག་ར། ལགས་ལ། ལགས་སེ། ད་ལྟ་སྙན་ཞུ་ཕུལ་ཡས་ཀྱི་ད་ལྟ་སློབ་ཡོན་མང་པོ་གསུངས་སོང་། 605་ཡོད་དུས་འདི་གའི་སྙན་ཞུ་ཕུལ་ཡས་ཀྱི་དུས་ཚོད་མ་གསུངས་ན་ཉིན་མཐའ་མ་དེ་ག་དུས་ཆགས་ཀྱི་ཡོད་ན། ལགས་ལ། ད་ང་ཚོ་ཉེ་བའི་གཙུག་ལག་རབ་འབྱམས་པ་ཆ་བཞག་པ་ཡིན་ན་དྲུག་པའི་ཚེས་15་ཆགས་བསྡད་ཡོད་རེད་བ། དེ་ནས་ད་ནང་གཙུག་ལག་རབ་འབྱམས་པ་མ་སི་ཊར་ཆེད་དུ་བརྒྱད་པའི་31་ཅིག་ཆགས་བསྡད་ཡོད། གང་ཡིན་ཟེར་ན་མ་སི་ཊར་དེའི་ཆེད་དུ་ང་ཚོ་ཉེ་བའི་གཙུག་ལག་རབ་འབྱམས་པའི་གི་གྲུབ་འབྲས་དེ་ངེས་པར་དུ་དགོས་ཡོད་དུས་ཁོ་ན་དེ་གྲུབ་འབྲས་དེ་ཕྱི་ཟླ་དྲུག་པ་བདུན་པ་ཙམ་ཞིག་ཐོན་གྱི་མི་འདུག་ཨ་ནི་ང་ཚོ་བརྒྱད་པའི་31་ཅིག་དུས་བཀག་ཅིག་བཞག་ཡོད་ཞུ་ཡིན། འདི་མ་ཡིན་པ་ད་ལྟ་ཡང་ད་ལྟ་མང་པོ་ཞིག་འདུག་འདི་ཚང་མ་གཅིག་པ་ཡིན་ན་ག་འདྲས་ན། དྲུག་པའི་15་ད་བརྒྱད་པའི་31་ཅིག་ཆགས་བསྡད་ཡོད་ཞུ་ཡིན་ལགས། ལགས་ལགས་སེ། ཕལ་ཆེར་ད་ངའི་ངོས་ནས་བཀའ་འདྲི་ཞུ་ཡ་ད་རང་འདྲ་བོ་ཞིག་ཡིན། ཡང་བསོད་ནམས་བཟང་མོ་ལགས་ངོས་ནས་དམིགས་བསལ་གོ་སྐབས་འདིའི་བརྒྱུད་ནས་ད་ལྟ་འཛིན་རིམ་12་ཐོན་མཁན་སློབ་ཕྲུག་ཚོ་ལ་ཡ་གསུང་ཡ་གལ་ཡོད་ན། ལགས་ལ། ད་དེ་ད་ང་ཚོའི་གི་དུས་བཀག་ཕུལ་བ་ནང་བཞིན་ངེས་པར་དུ་དུས་བཀག་ནང་ལོགས་ལ་སྙན་ཞུ་ཕུལ་དུས་དེ་ངས་གལ་ཆེན་པོ་གཅིག་མཐོང་གི་འདུག་ར། ཕྱིས་སུ་ཡང་ང་ཚོ་དུས་བཀག་རྫོགས་ནས་ཡང་ལས་ཁུངས་ལ་བཅར་ནས་དེ་འདྲས་ད་སྙན་ཞུ་ཕུལ་མཁན་དེ་འདྲས་ཡོད་རེད། ད་ལྟ་བར་དུ་ང་ཚོ་དེ་འདྲས་དང་ལེན་ཅི་ཞུས་ཡོད་མ་རེད། ག་ཟེར་ན་ང་ཚོ་དུས་ཚོད་ཅིག་ཕུལ་གྱི་ཡོད་རེད་བ། འདི་ལ་ཨ་ནི་བརྩིས་པའི་ཐོག་ནས་དུས་བཀག་ནང་ཚུད་སྙན་ཞུ་ངེས་པར་དུ་ཕུལ་རོགས་ཅེས་ཞུ་ཡས་ཡིན། དེ་འདྲའི་དོགས་འདྲི་དང་དེ་འདྲའི་ག་རེ་ཡོད་པ་ཡིན་ནའི་ང་ཚོ་ཁ་པར་ཨང་གྲངས་གཅིག་ཕུལ་ཡོད་རེད་ར་བ། ང་ཚོས་ད་གང་ཡོང་ཅི་ཡོང་གིས་ཨ་ནི་རྣམ་པ་ཚོ་ལ་ཕར་ལན་ཕུལ་ཡས་ཀྱི་དེར་ལན་ཕུལ་གྱི་ཡིན་ཞུ་ཡས་ཡིན་ར་བ། དེ་དང་མཉམ་དུ་ངས་དེ་རིང་ད་རྣམ་པ་ཚོ་ད་ང་ཚོ་དམངས་གཙོ་ཀ་བ་4་པ་རེད་གསུང་གི་ཡོད་ར་བ། དམངས་གཙོ་ཀ་བ་4་པ་ཡི་དངོས་གནས་དེ་རིང་གི་ད་དུས་ཐོག་ལ་ད་དྲི་བ་དྲིས་ལན་གྱི་ལས་རིམ་དེ་ཚོ་གནང་ཐུབ་དངོས་གནས་གལ་ཆེན་པོ་ཞིག་རེད་ཤག་ག་ཟེར་ན་ང་ཚོའི་གི་ད་མ་འོངས་བོད་ཀྱི་སོན་རྩ་འདི་ང་ཚོ་ད་བོད་པ་བོད་འཛུགས་སྐྲུན་གནང་མཁན་ཡིན་གསུང་གི་ཡོད་རེད་བ། འདི་ཚོ་ལ་ང་ཚོའི་ད་སྒྲིག་འཛུགས་ངོས་ནས་མཐུན་རྐྱེན་འདི་ཚོ་ཏག་ཏག་སྙོབ་ཐུབ་ཡས་དེ་ང་ཚོ་ཚང་མའི་གི་ལས་འགན་བྱེད་དུས་རྣམ་པ་ཚོ་ཡང་ཐུགས་རྗེ་གནང་ཞུ་ཡིན་ལགས། ལགས་ལགས་སེ། ཨ་ནི་ད་རང་ཡིན། བསོད་ནམས་བཟང་མོ་ལགས་དེ་རིང་ང་ཚོའི་ལས་རིམ་ཐོག་ཕེབས་པ་དེ་ལ་ངས་བསྐྱར་དུ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡིན། བཀའ་དྲིན་ཆེ། ཐུགས་རྗེ་ཆེ།